མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྟེ། ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་ཉན་བསམ་སྒོམ་གསུམ་ལ་རིམ་གྱིས་འཇུག་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་གསལ་བཏབ་ནས་གསན་པར་འཚལ། ཅེས། འོ་ལགས་སོ། ད་དེ་རིང་ང་ཚོའི་བློ་སྦྱོང་ཚིགས་བརྒྱད་མ་དེ་ཤོ་ལོ་ཀ་ཐ་མ་དེ་རེད་འདུག་ག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མ་མ་སྦགས་ཤིང་། ཆོས་ཀུན་སྒྱུ་མ་ཤེས་པ་ཡིས། ཨ་ནི་ཞེན་པའི་འཆིང་བ་ལེགས་གྲོལ་ཤོག་ཟེར་ནས། འོ་དེ་དེ་རེད། ད་ཁ་སང་སྔོན་ནས་ཞུས་པ་ནང་བཞིན་ཤོ་ལོ་ཀ་བདུན་དང་རྐང་པ་གཉིས་ཀྱིས་ཀུན་རྫོབ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད། ཨ་ནི་རྐང་པ་ཐ་མ་གཉིས་དེ་གིས་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་བསྟན་པ་རེད། མདོར་ན་ང་ཚོ་བྱང་ཆུབ་སེམས་རྣམ་པ་གཉིས། ཀུན་རྫོབ་བྱང་ཆུབ་སེམས་ཀྱི་ཉམས་ལེན། ཨ་ནི་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་གཉིས་ཆགས་དེ་རེད། ག་རེ་རེད་ཆགས་རེད་ཟེར་ན། དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། ཀུན་རྫོབ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཀུན་རྫོབ་ལ་བརྟེན་པའི་ཉམས་ལེན་ཆགས་བསྡད་ཡོད་རེད། ག་རེ་ཟེར་ན་དེ་དང་པོ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་འདྲ་དེ་བསླབ་དུས་སྒང་ལ་ས་བཅད་དེ་འདྲ་ཅིག་འཆད་གནང་གི་རེད། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། ཨ་ནི་འབྲས་བུ་སྐུ་གཉིས་ཟེར་གྱི། དེ་འདྲ་ཡིན་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་འགྲོ་སྟངས་འདྲ་དེ་ཁོ་རང་གཞི་བདེན་པ་གཉིས་ཟེར་དུས། གཞི་དངོས་པོ་གནས་སྟངས་ག་རེ་ཡིན་མིན། ཆོས་ཟེར་ཡ་དེ་ལམ་ཐབས་ཤེས་དང་བསམ་པ་བཟང་ལོས་དང་། ཉམས་ལེན་ག་འདྲ་ཡོང་མི་ཡོང་དེ་དང་པོ་གཞི་ཡི་དངོས་པོ་ཁོ་རང་གི་གནས་སྟངས་ཤེས་མི་ཤེས་ལ་ཐུག་བསྡད་ཡོད་རེད། ང་ཚོ་ལམ་ཐབས་ཤེས་གཉིས་ཀྱི་ཉམས་ལེན་མེད་པ་དེ་ཡང་ག་རེ་ལས་ལེན་པ་རེད་ཟེར་ན། ཨ་ནི་གཞི་ཡི་གནས་ཚུལ། དངོས་པོ་ཁོ་རང་གི་གནས་སྟངས་ག་རེ་ཡིན་མ་ཤེས་པ་བྱས། འོ་དེ་ལ་བརྟེན་ནས་ང་ཚོ་ཨ་ནི་ཉོན་མོངས་པ་དེ་སྐྱེ་གི་ཡོད་རེད་བ། གཞི་བདེན་པ་གཉིས་ཀྱི་གནས་ཚུལ་ཇི་ལྟ་བ་བཞིན་དུ་མ་ཤེས་པ་ལ་བརྟེན་ནས་ཨ་ནི་རྨོངས་པ་གི་དབང་གིས་ཨ་ནི་ཉོན་མོངས་པ་སྐྱེ། ཉོན་མོངས་པའི་དབང་གིས་སྒོ་གསུམ་གྱི་བྱ་བ་མི་དགེ་བ་ལ་སྦྱོར། སྒོ་གསུམ་མི་དགེ་བའི་གི་བྱ་བ་ལ་བརྟེན་ནས་ལས་སྣ་ཚོགས་པ་བསགས། ཨ་ནི་ལས་ཀྱི་རྣམ་པར་སྨིན་པ་ཐོག་ཏུ་བབས་ནས་ཨ་ནི་འཁོར་བ་སྲིད་རྩེ་ནས་མནར་མེད་བར་དུ་ཟོ་ཆུན་གྱི་རྒྱུད་མོ་བཞིན་དུ་འཁོར་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ལས་མར་ཐར་བར་བྱེད་པ་ལ། ཨ་ནི་གཞི་ཡི་དངོས་པོ་གནས་སྟངས་དེ་ཕ་གི་ཤེས་བྱ་ཁོ་རང་གི་གཞི་བདེན་པ་གཉིས་ཟེར་དུས་སྒང་ལ་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པ། ཡིན་སྟངས་མཐར་ཐུག་པ། མཚན་ཉིད་མཐར་ཐུག་པ། ཁོ་རང་ག་རེ་ཡིན་མིན་དེ་ཇི་མ་ཇི་བཞིན་གྱི་དངོས་པོ་གི་འགྲོ་སྟངས་ཡིན་ན་འདྲ། ཤེས་བྱ་ཁོ་རང་གི་གནས་ཚད་དེ་ཤེས་པ་ཡིན་ན། གནས་ལུགས་མཐར་ཐུག་པ་དེ་རྟོགས་སོང་ན། ཨ་ནི་སེམས་དེ་ཉོན་མོངས་པ་ལས་འཆིང་བ་ལས་གྲོལ་གྱི་ཡོད་རེད། དེ་འདྲའི་གི་གཞི་བདེན་པ་གཉིས་ཟེར་ཡ་དེ་གའི་གནས་སྟངས་མཐར་ཐུག་པ་དེ་ལ་ཡ། གཞི་བདེན་པ་གཉིས་ཟེར་དུས་ཆོས་ཐམས་ཅད་དེ་དུ་གནས་ལུགས་མཐར་ཐུག་སྟོང་པ་ཉིད། དོན་དམ་བདེན་པ། གནས་ལུགས་ཟེར་ན་འདྲ། གཤིས་ལུགས་ཟེར་ན་འདྲ། ཡིན་སྟངས་ཟེར་ན་འདྲ། ཡིན་ལུགས་ཟེར་ན་འདྲ། འོ་དེ་གཅིག་ཆགས་ཡོད་རེད། དེ་ལ་སྟོང་པ་ཉིད། དོན་དམ་བདེན་པ། དེ་འདྲའི་གི་སྟོང་པ་ཉིད་དོན་དམ་བདེན་པ་དེ་གང་ལ་ལྡན་ས་གི་སྟོང་གཞི་ཆོས་ཅན་གྱི་ཀུན་རྫོབ་པའི་ཆོས། སྣང་ཞིང་སྲིད་པའི་ཆོས། ཇི་སྙེད་པའི་ཆོས་ཟེར་ན་འགྲིག་གི་རེད། ཀུན་རྫོབ་པའི་ཆོས་ཟེར་ན་འགྲིག་གི་རེད། ང་རང་ཚོ་ཅིག་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། གཟུགས་ཁམས་དང་གཟུགས་མེད་ཁམས་དང་འདོད་ཁམས་ལ་སོགས་པ། འགྲོ་བ་རིགས་དྲུག་ལ་སོགས་པ། ད་ཡོད་ཚད་ཚང་མ་ལ་སྟོང་པ་ཉིད་ལས་གཞན་པའི་ཆོས་ཐམས་ཅད་ལ་ཀུན་རྫོབ་བདེན་པ་ཟེར་ནས། འོ་དེ་འདྲའི་གི་བདེན་པ་གཉིས། བདེན་པ་གཉིས་ཀྱི་དོན་ཇི་ལྟ་བ་བཞིན་དུ་ཤེས་སོང་ན་ཨ་ནི་ལམ་ཐབས་ཤེས་གཉིས་དེ། གཞི་བདེན་པ་གཉིས་ལ་བརྟེན་ནས་ལམ་ཐབས་ཤེས་གཉིས་དེ་ཡོང་དགོས་རེད། ཐབས་ཟེར་དུས་སྤྱིར་བཏང་ལམ་གྱི་རྣམ་གྲངས་མང་པོ་རེད། ཐབས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཁ་སང་བཤད་མ་ཐག་པའི་བྱང་ཆུབ་སེམས་དེ་རེད། སྙིང་རྗེ་ཆེན་པོ་དེ་བྱང་ཆུབ་སེམས་དེ་ལ་ཐབས་ཟེར་གྱི་ཡོད་རེད། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཤེས་རབ་བྱེད། ཐབས་དང་ཤེས་རབ་གཉིས། དེ་འདྲའི་གི་ཐབས་དང་ཤེས་རབ་གཉིས་ཀྱི་ལམ་ཟུང་འབྲེལ་བྱས་ནས་ཉམས་ལེན་ཡ་བྱས་སོང་ན་ནི་སངས་རྒྱས་ཀྱི་ས་ལ་འབྲས་བུ་སྐུ་གཉིས་ཟེར་ཐོབ་ཀྱི་ཡོད་རེད། ཐབས་བྱང་ཆུབ་སེམས་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་དེ་འཕེལ། དོན་དམ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཡེ་ཤེས་ཀྱི་ཚོགས་དེ་འཕེལ། ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་སངས་རྒྱས་ས་གི་ཆོས་སྐུ་དེ་ཐོབ། བསོད་ནམས་ཀྱི་ཚོགས་ལ་བརྟེན་ནས་སངས་རྒྱས་ས་གི་གཟུགས་སྐུ་དེ་ཐོབ། གཟུགས་སྐུ་རྣམ་པ་དེ་མཚན་དཔེས་བརྒྱན་པའི་སྐུ་འགྲུབ་ཡ་དེ་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་འགྲུབ་དགོས་རེད། སངས་རྒྱས་ས་གི་མཁྱེན་པའི་ཆོས་སྐུ་དང་སངས་རྒྱས་འཕགས་པ་གཅིག་གི་སྤངས་པ་མཐར་ཐུག་པའི་ཡོན་ཏན་ཆོས་སྐུ་དེ་གས་དེ། ཨ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཐོབ་དགོས་རེད། དེ་འདྲ་ཡིན་ཙང་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟེར་ཡ་དེ། ད་དེ་བྱེད་དུས་ད་ལྟ་འདི་གསུངས་བསྡད་པ་དེ་ཐབས་ནང་ནས་མཆོག་ཏུ་གྱུར་པ་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་བློ་སྦྱང་ཐབས་རིམ་པ་གི་ནང་ནས་ཀྱང་། ཆེས་མཆོག་ཏུ་གྱུར་པ་དེ་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས། ཆུ་ཚོད་ལྟ་བུའི་བྱང་ཆུབ་ཀྱི་སེམས། བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས། རླབས་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་ཀྱི་སེམས་བློ་སྦྱང་སྟངས་དེ་རེད། འོ་དེའི་ནང་ནས་ད་ལྟ་འདི་སྐབས་འདི་གསུངས་བསྡད་ཡ་གི་ཐབས་དེ་ཐབས་མཆོག་ཏུ་གྱུར་པ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས། དེ་ནང་ནས་ཀྱང་ཨ་ནི་ཆུ་ཚོད་ལྟ་བུའི་བྱང་ཆུབ་སེམས་བདག་གཞན་མཉམ་བརྗེ་དེ་ཆགས་སོང་། དེ་གཅིག་བྱས། ད་ད་ལྟ་རྐང་པ་ཐ་མ་གཉིས་ཀྱིས་བསྟན་བསྡད་ཡ་དེ་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བསྟན་དགོས་རེད། དོན་དམ་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་རེ་ཟེར་ན། རང་གི་སེམས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་ཅིག་ལ་དོན་དམ་བྱང་ཆུབ་སེམས་ལབ་དགོས་རེད། དོན་དམ་བྱང་ཆུབ་སེམས་དེ་ག་དུས་རྒྱུད་ལ་སྐྱེ་གི་རེད་ཟེར་ན། བྱང་སེམས་མཐོང་ལམ་རང་ཉིད་ཐེག་ཆེན་གྱི་མཐོང་ལམ་མ་ཐོབ་ཀྱི་བར་དུ་དོན་དམ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཚོགས་ལམ་ཆུང་ངུ་ནས་སྐྱེ་ཡོང་གི་རེད། ཀུན་རྫོབ་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་དེ་ཁོ་བྱང་སེམས་ཚོགས་ལམ་པ་ལབ་དགོས་རེད། དེ་ནས་བྱང་སེམས་ཚོགས་ལམ་ཆེ་འབྲིང་ཆུང་གསུམ་ཡང་རིམ་པས་བྱས་ནས་བགྲོད། དེ་ནས་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་མི་སྒེར་ནས་ཡོད་ཆོག་གི་རེད། ཚོགས་ལམ་ནས་ཡོད་ཆོག་གི་རེད། ད་དོན་དམ་བྱང་ཆུབ་སེམས་འཕགས་ལམ་མ་ཐོབ་བར་དུ་མེད་ན་ཡང་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ད་ལྟ་ནས་ཡོད་ཆོག་གི་རེད། ཉམས་ལེན་ཡིན་དུས་མིན་ནི་ཁོ། སྟོང་ཉིད་རྟོགས་པའི་སྒོ་ནས་ཉམས་ལེན་བྱེད་དགོས་མ་རེད། སྟོང་ཉིད་མ་རྟོགས་ན་ཡང་རྟོགས་ཡག་གི་ཆེད་དུ་འབད་རྩོལ་བྱེད་པ་ཁོ་རང་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་ཆགས་ཡོད་དོ། འོ་དེ་ཡིན་ཙང་ད་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཚོགས་ལམ་ནས་སེམས་ཀྱི་གནས་ལུགས་རྟོགས། སེམས་ཀྱི་སྟེང་དུ་སྟོང་པ་ཉིད་དུ་སྒོམ་སྒོམ་སྒོམ་བྱས་ནས་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཐོབ་དུས་སྦྱོར་ལམ་དྲོད། ཨ་ནི་སྦྱོར་ལམ་བཟོད་རྩེ་མོ་བཟོད་པ་ཆོས་མཆོག་དེ་ནས་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སེམས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་འཕགས་པའི་རྒྱུད་ཀྱི་ནི་གཙོ་བོ་ཡིད་ཀྱི་རྣམ་རིག་མཁྱེན་པ་གཅིག་ལ་ཡང་དོན་དམ་བྱང་ཆུབ་སེམས་ལབ་དགོས་རེད། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་ཨ་ནི་སོ་སོའི་རྒྱུད་ལ་སྐྱེ་བར་བྱེད་པ་ལ་ཐོག་མར་ག་རེ་ཟེར་ན། ཆོས་ཐམས་ཅད་ཀྱི་དེ་གནས་ལུགས་སྟོང་པ་ཉིད་གཏན་ལ་འབེབས་ནས་ཐོས་བསམ་སྒོམ་གསུམ་གྱིས་གཏན་ལ་འབེབས་ནས་ཉམས་ལེན་བྱེད་དགོས་པ་རེད་བ། ད་དེ་བྱེད་དུས་ང་ཚོ་དེ་རིང་མ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ག་འདྲ་སེ་འགོ་བཙུགས་ཀྱི་རེད། དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་པ་ལ་ག་རེ་རྟོགས་ཀྱི་རེད། ག་རེ་ཤེས་དགོས་རེད་ཟེར་ན་སེམས་ཀྱི་གནས་ལུགས་དེ་རྟོགས་དགོས་ཤོད་རེད། སེམས་ཀྱི་གནས་ལུགས་སྟོང་པ་ཉིད་དེ། དེ་རྟོགས་པར་བྱེད་པ་ལ་ཡང་ད་ནི་ང་ཚོ་ད་ཐོས་བསམ་སྒོམ་གསུམ་རིམ་གྱིས་འགྲོ་དགོས་རེད་བ། དེ་རྗེས་དེ་ད་ལྟ་སྟོང་ཆེན་སྟོང་པ་ཉིད་ལ་ཐོས་པ་བཙལ། ཐོས་པ་བཙལ་ཟེར་དུས་བློ་སྦྱོང་བྱེད། ཨ་ནི་བློ་སྦྱོང་བྱེད་པའི་ཐོས་བྱུང་གི་ཤེས་རབ་ཀྱིས་གང་གོ་བསྡད་པ་དེ་ཨ་ནི་བསམ་བྱུང་རྗེས་དཔག་གིས་དཔྱད་པ་བྱེད། དཔྱད་པ་བྱེད། དཔྱད་པ་བྱེད། ཨ་ནི་སྟོང་ཉིད་དེ་སོ་སོ་རང་གི་རྒྱུ་མཚན་ལ་བརྟེན་ནས་རྟོགས་སོང་ན་ཨ་ནི་བསམ་བྱུང་ཟེར་མཁན་དེ་རེད། བསམ་བྱུང་རྗེས་དཔག་བྱས་ཚར་དུས་སྟོང་པ་ཉིད་ཡང་ཡང་སྒོམ་སྒོམ་སྒོམ་བྱས་ནས་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཐོབ། སྟོང་པ་ཉིད་ལ་སྒོམ་བྱུང་། ཡང་ན་ཞི་གནས། ཞི་ལྷག་ཟུང་འབྲེལ་ཟེར་ཐོབ་ཡ་ཡོད་རེད། ད་དེ་ལ་ག་རེ་ཟེར་ན་ཨ་ནི་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་ཚད་མཐོན་པོ་ཆགས་དགོས་རེད། དེ་ལ་བརྟེན་ནས་དེ་ནས་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་རྒྱུད་ཀྱི་གཙོ་བོའི་སེམས་གཅིག་ལ་སེམས་ཀྱི་གནས་ལུགས་མངོན་སུམ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་གཙོ་བོའི་སེམས་གཅིག་ལ་དོན་དམ་བྱང་ཆུབ་སེམས་ལབ་དགོས་རེད། འོ་ད་དེ་གི་ཉམས་ལེན་བསྟན་དགོས་ཡོད་རེད་དེ། ཐ་མ་དེ་གི་ཆོས་ཀུན་སྒྱུ་མ་ཤེས་པ་ཡིས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ཡ་དེ། འོ་དེ་རེད། ད་དེ་ངས་བསྐྱར་དུ་མ་ཞུ་ཡ་བྱེད། ད་ལྟ་རྩ་བའི་ཚིག་རྐང་གི་ཚིག་འབྲུ་དེ་ཞུས་པ་ཡིན་ན། དེ་དག་ཀུན་ཀྱང་ཆོས་ཅན་གྱིས་ཟེར། ད་གིན་གོང་དུ་ང་ཚོ་གི་བློ་སྦྱོང་ཚིག་བརྒྱད་མ་གི་ཤོ་ལོ་ཀ་དང་པོ་བདུན་དང་། སྐབས་སུ་བསྟན་བྱ་ངེས་ཀྱི་བདག་གཞན་མཉམ་བརྗེ་དང་གཏོང་ལེན་དམིགས་པ་སྒོམ་ཚུལ་དང་དཔེ་གང་ག་ལོར་དེ་དག་ཀུན་ཀྱང་། རང་ཡལ་བར་དོར་གཞན་གཅེས་པར་འཛིན། རང་རྒྱུད་ཀྱི་ཉོན་མོངས་ལ་གཉེན་པོ་བྱེད། མདོར་ན་དེ་ནི་བཟོད་པ་སྒོམ་སྟངས་རེད་ད། ཆོས་སུ་ལྟ་བུའི་བྱང་ཆུབ་སེམས་ཀྱི་བསླབ་བྱ་མཐའ་ཡས་པ་ཅིག་བསྟན་པ་རེད་བ། དེ་འདྲའི་གི་ཉམས་ལེན་ག་ཚོད་བྱེད་བསྡད་པ་ཡིན་ན། བདག་གཞན་མཉམ་བརྗེ་ག་ཚོད་ཚོད་སྒོམ་བསྡད་པ་ཡིན་ན། དེ་དག་ཀུན་ཀྱང་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་འགྲོ་བ་ཟེར། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་དྲི་མས་མ་སྦགས་པ། འཇིག་རྟེན་ཆོས་བརྒྱད་ཀྱི་དྲི་མས་མ་སྦགས་པ་ཟེར་ན། ང་རང་ཚོ་ཆོས་བྱེད་ཡག་གི་འགལ་རྐྱེན་ཆེ་ཤོས་གཅིག་ག་རེ་གི་ཆགས་བསྡད་ཡོད་ཟེར་ན། སྤང་ཁག་ཤོས་གཅིག་ཆོས་ཀྱི་འགལ་རྐྱེན་ཆེ་ཤོས་གཅིག་འཇིག་རྟེན་ཆོས་བརྒྱད་དེ་ཆགས་བསྡད་ཡོད་རེད། འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་དཔེ་སྤང་ཁག་ཤོས་གཅིག་དང་གཉེན་པོ་བསྟེན་ཁག་ཤོས་གཅིག་ཆགས་དགོས་རེད། ག་རེ་ཟེར་ན་འཇིག་རྟེན་ཆོས་བརྒྱད་ཟེར་ནི་ག་རེ་རེད་ཟེར་ན། དཔེར་ན་ཆོས་བྱེད་པ་ལ་དེ་ཉིད་སོ་སོ་རྙེད་བཀུར་ལ་རེ་བ་བརྒྱབ་པ། འཇིག་རྟེན་ཆོས་བརྒྱད་དེ་རེ་བ་བཞི་དང་དོགས་པ་བཞི་བརྒྱད་ཡོད་རེད། རེ་བ་བཞི་དེ་ག་རེ་རེད། རྙེད་པ་བཀུར་སྟི་ཡོང་ན་བསམ་པའི་རེ་བ། རྙེད་པ་ཟེར་ན་ད་རྒྱུ་ལོངས་སྤྱོད་ལ་སོགས་པ་རྙེད་པ་ལ་རེ་བ་བརྒྱབ་ཟེར་དུས་ལོངས་སྤྱོད་ཆེན་པོ་ཡོང་ན་བསམ་པའི་རེ་བ་གཅིག་རེ་བ་གཅིག་དེ་གི་ལོག་ཕྱོགས་དེ་ལ་རེ་བ་ཡོད་དུས་དོགས་པ་གཅིག་སླེབས་ཀྱི་རེད། ཐོབ་མི་ཡོང་སྙམ་པའི་ད་དོགས་པ་གཅིག་རེ་དོགས་གཉིས། ཡང་ང་རང་ཚོ་གི་བདེ་བ་ལ་རེ་བ་གཅིག་དང་། བདེ་བ་གི་ལོག་ཕྱོགས་སྡུག་བསྔལ་ལ་དོགས་པ་གཅིག་ཡོད་རེད། བདེ་སྡུག་གཉིས་ལ་དོགས་པ་གཅིག་ཡོད་རེད། བདེ་བ་ལ་དོགས་པ་རེ་བ་ཤུགས་ཆེན་པོ་བརྒྱབ། སྡུག་བསྔལ་ལ་དོགས་པ་ཟ་དུས་དེ་རེ་དོགས་གཉིས་རེད། ཡང་སྡུག་བསྔལ་ཟེར་དུས་ང་ཚོ་ཁ་སང་སྡུག་བསྔལ། མ་ཚད་བདེ་བ་དོན་དུ་གཉེར་ཡ་རེད། སྡུག་བསྔལ་སྤང་ཡ་རེད་བ། ཨ་ནི་ཁོ་དོན་དུ་གཉེར་གི་མ་རེད་པས་ཟེར་ན་དེ་དེ་འདྲ་ཅིག་མ་རེད། ད་ལྟ་འདི་ང་ཚོ་བདེ་བ་ཟེར་ཡ་དེ་བདེ་བ་ངོས་བཟུང་ཐུབ་གི་ཡོད་མ་རེད་བ། ང་རང་ཚོ་དཔེ་ཆ་ནས་བཤད་དེ་ཡ་གི་དོན་བདེ་བ་དོན་དུ་གཉེར་ཡ་དེ་བདེ་བ་དེ། དཔེར་ན་མངོན་མཐོ་གི་བདེ་བ་དོན་དུ་གཉེར་སྟངས་དེ་ཡང་། མི་འདྲ་བ་ཆོས་ཀྱི་ཐོག་ནས་རྙེད་སྟངས་དེ་མི་འདྲ་བ་ཡོད་རེད། ང་ཚོ་གི་ཆོས་མ་ཡིན་ཡིན་གྱི་བདེ་བ་དོན་དུ་གཉེར་སྟངས་ཅིག་དེ་གསུང་གི་ཡོད་རེད་ད་ཡང་། ཆོས་ཕྱོགས་ནས་བདེ་བ་དོན་དུ་གཉེར་ཟེར་དུས་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་ན་ཡང་ཐར་པ་སྒྲུབ་པའི་རྟེན་དུ་མངོན་མཐོ་གི་བདེ་བ་དོན་དུ་གཉེར་བ་རེད། ཐར་པའི་བདེ་བ་དོན་དུ་གཉེར་དུས་ཡང་། ཐམས་ཅད་མཁྱེན་པའི་གོ་འཕང་གཞན་དོན་མཐར་ཐུག་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡི་གི་ཆེད་དུ་ཐར་པའི་དོན་དུ་གཉེར་དགོས་རེད། ཐར་པའི་བདེ་བ་དོན་དུ་གཉེར་དགོས་རེད། དེ་བདེ་བ་དོན་དུ་གཉེར་སྟངས་དེ་འགྲིག་ཏུ་ཡོད་རེད། འཇིག་རྟེན་ཆོས་བརྒྱད་ཀྱི་བདེ་བ་མ་རེད། དེ་ལས་རེ་བ་བརྒྱབ་ནས་འགྲིག་དགོས་རེད། ང་ཚོ་གི་འཇིག་རྟེན་རང་དགའ་བའི་གི་བདེ་བ་ཟེར་ཡ་སྦྱོར་བ། དོན་ལ་སྡུག་བསྔལ་ཡིན་ཏེ་ངས། བདེ་བ་ལོག་པ་གཅིག་ལས་དོན་དུ་གཉེར་ཏེ་གན་དེ་ལ་ནི་འཇིག་རྟེན་ཆོས་བརྒྱད་ཀྱི་བདེ་བ་དེ་རེད། དེ་ལས་རེ་བ་ཅིག་བརྒྱབ། དེའི་ལོག་ཕྱོགས་ཀྱི་དེ་ནི་སྡུག་བསྔལ་ལ་ནི་སླེབས་སྙམ་པའི་ད་དོགས་པ་ཅིག་ཡོད་རེད། དེ་ལ་ཡང་ནི་འཇིག་རྟེན་ཆོས་བརྒྱད་ནི་གཉིས་རེད་བ། བཞི་རེད་སོང་ཨ། དེ་ནི་སྔར་སྐད་གྲགས་ཆེན་པོ་འགྲོ་ན་བསམ་པའི་སྙན་གྲགས་ལ་རེ་བ་བརྒྱབ་ནས་སྐད་གྲགས་ཞེ་པོ་ཅིག་འགྲོ་ན་བསམ་པའི་རེ་བ་དེ་རེད། སྐད་གྲགས་འགྲོ་ན་སྐད་གྲགས་འགྲོ་མི་ཡོང་སྙམ་པའི་དོགས་པ་ཅིག་རེད། དེ་ནས་ང་གཞན་གྱིས་བསྟོད་ར་བཏང་རོགས་བྱས་ན་བསམ་པའི་རེ་བ་ཅིག་རེད། བསྟོད་ན་རེ་བ་བྱེད། གཞན་གྱིས་སྨད་འོང་སྙམ་པའི་དོགས་པ་ཅིག་རེད། དེ་བཞི་པོ་དེ་ལ་འཇིག་རྟེན་ཆོས་བརྒྱད་ཟེར་དགོས་རེད། ད་ང་ཚོ་ཚང་མ་ལོ་ད་ག་རེ་ཟེར་ཟེར་ན་འཇིག་རྟེན་ཟེར་ཡ་དེ་ལ་སྐད་གྲགས་ཟེར་མཁན་གྱི་མིང་ལ་དགའ་པོ་ཞེ་དྲག་ཡོད། ད་ག་འདི་མིང་ལ་དགའ་པོ་བྱས་བསྡད་ཡ་དེ་ལ་འཇིག་རྟེན་ཆོས་བརྒྱད་ནང་སྐྱོ་ཤོས་གཅིག་ཆགས་དགོས་རེད། མིང་གྲགས་འདྲ་བྱུང་ཡག་གི་དོན་དག་ལ་ད་འབད་རྩོལ་ཞེ་པོ་ཅིག་བྱེད་ཀྱི་འདུག་བ། སོ་སོ་མིང་དང་དེ་བསྟོད་ར་དང་དེ་འདྲའི་སྐད་གྲགས་ཡོང་ཡག་གི་དོན་དག་ལ་ཁོ་དཔེ་དེ་སྲོག་ཡིན་ན་བློས་བཏང་བཞག་དགོས་འདུག་བ། ག་རེ་ཡིན་ན་ཅིག་བྱས་བཞག་དགོས་འདུག་ཁོ་གླེན་རྟགས་བྱེད་ར་བ་དེ་གླེན་པ་རེད་བ། སོ་སོ་སྲོག་ཤོར་ཚར་དུས་ནི་མིང་ག་རེ་བྱེད་དགོས་རེད། མིང་གི་དོན་དག་ལ་སྲོག་བློས་བཏང་མཁན་གང་དུ་ཡོད་རེད་ད། ད་ཁོ་རྨོངས་པ་ཞེ་པོ་ཅིག་རེད་དེ་ཡང་། སྐད་གྲགས་དེ་ཁོ་རང་ལོངས་ནས་སྤྱོད་ཡ་བྱུང་ཡོད་མ་རེད་ད། འོ་དེ་འདྲ་ཡོད་རེད་ད། ཁོ་ཉོན་མོངས་ཟེར་མཁན་དེ་གི་བྱེད་སྟངས་དེ་ཁོ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་ང་ཚོ་དེ་བློས་བཏང་ཁག་པོ་བྱེད་དགོས་ར། འཇིག་རྟེན་སུ་དང་སུ་ཡིན་ན་མིང་བློས་བཏང་ཟེར་ཡ་དེ་ཁག་པོ་ཞེ་དྲག་ཆགས་དགོས་རེད་བ། དེ་རང་གཅེས་འཛིན་ལ་སྐྱོན་ཤུགས་ཆེན་པོ་མཐོང་མཁན། གཞན་གཅེས་པར་འཛིན་པའི་བློ་ཤུགས་ཆེན་པོ་ཡོད་མཁན། རང་ཡལ་བར་དོར་མཁན་གྱི་ད་དེ་རྣམ་དཔྱོད་ཅན་ཅིག་གིས་མ་གཏོགས་དེ་ལ་གཉེན་པོ་བསྟེན་ཁག་པོ་བྱེད་ཀྱི་རེད། བྱས་ཙང་རྙེད་པ་བཀུར་སྟི་ལ་རེ་བ་བརྒྱབ་ནས་ང་ཚོ་ད་དེ་ཕལ་ཆེར་གྲྭ་པ་རབ་ཏུ་བྱུང་བ་ཚོ་ལ་འབྱུང་ཉེན་ཆེ་ཡ་ཡོད་ཀྱི་རེད་ད། ཏོག་ཙམ་དགེ་བཤེས་ཀྱི་མིང་ཡོད་མཁན། བླ་མ་མིང་ཡོད་མཁན་ཆེ་བ་དེ་ཚོ་ལ་འཇིག་རྟེན་ཆོས་བརྒྱད་རེད་བ། མི་ནང་ཆོས་དེ་ཚོ་ལ་དེ་ཙམ་གྱི་སྙན་གྲགས་ཀྱི་ཆོས་ཀྱི་ཐོག་ནས་སྙན་གྲགས་བསམ་སྟངས་མ་རེད་དོ། ཁོ་རང་ཁོ་རང་འཇིག་རྟེན་གྱི་ཡང་སྙན་གྲགས་གཞན་དག་ཅིག་ལ་དོན་དུ་གཉེར་ཏེ་དགོས་རེད་བ། ཆོས་ཕྱོགས་ནས་སྙན་གྲགས་དོན་དུ་གཉེར་མཁན་དེ་ཕལ་ཆེར་ཏོག་ཙམ་མིང་ཡོད་མཁན་དེ་ཁོ་ག་ཅན་གྱི་ལས་ཉེ་ཡག་ཡོད་རེད་ཟེར། དགེ་བཤེས་འབན་གུང་རྒྱལ་ཟེར་མཁན་ཅིག་ཡོད་རེད། ཁོང་གིས་འཇིག་རྟེན་ཆོས་བརྒྱད་ལ་གཉེན་པོ་བསྟེན་སྟངས་ཀྱི་རྣམ་ཐར་ཞེ་པོ་སྙན་པོ་ཞིག་དེ་འདྲ་གསུང་ཡ་ཡོད་རེད། འབན་གུང་རྒྱལ་ཉི་མ་གཅིག་ཁོ་རང་གི་སྦྱིན་བདག་དེ་སླེབས་འགྲོ་བྱས་ཏེ་རེད་འདུག་བ། ཨ་ནི་སྦྱིན་བདག་སླེབས་འགྲོ་བྱས་དུས་དེ་ཉིན་ཀ་ཁོང་གི་སྦྱིན་བདག་དེ་ཅིག་བཀུག་ཡག་གི་དོན་དག་ལ་འགུག་ཡག་གི་དོན་དག་ལ་མཆོད་པ་དེ་འདྲ་ཆགས་པོ་འདྲ་བཞེངས་ཡིན་ས་རེད། མཆོད་པ་དེ་འདྲ་ཆགས་པོ་རེ་བཞེངས། ཨ་ནི་ཁོང་གི་འདྲེ་གཅིག་གཟིགས་དུས་སྒང་ལ་ཀུན་སློང་ལ་གཅིག་བརྟག་པ་བྱེད་དུས་སྒང་ལ། དེ་རིང་ང་ག་རེ་ཡིན་ན་འབན་གུང་རྒྱལ། མཆོད་པ་འདྲ་དེ་རྫིག་པོ་འདྲ་གཙང་མ་རེ་བཞག་བཞག་ག་རེ་ཡིན་ན་དྲན་དུས། ཀུན་སློང་ལ་བརྟག་དཔྱད་བྱེད་དུས་ཁོ་རང་སྦྱིན་བདག་དེ་སླེབས་དགོས་ཡོད་ཙང་། དེ་གཅིག་འགུག་ཡག་གི་དོན་དག་རྙེད་པ་བཀུར་སྟི་ཡོང་ཡག་གི་དོན་དག་ལ་ཁོ་མཆོད་པ་བཤམས་བཞག་འདུག་བ། དེ་ནས་དེ་མ་ཐག་ཁོ་རང་གི་འཇིག་རྟེན་ཆོས་བརྒྱད་དེ་ངོས་བཟུང་སོང་། ངོས་བཟུང་ནས་ཨ་ནི་ཐབ་ཚང་ནང་ལ་ཕྱིན་ནས་ཨ་ནི་ཐལ་བ་དེ་འདྲ་སྤ་ར་གང་ཁྱེར་ནས་ནི་མཆོད་པ་སྒང་ལ་བཤོས་བཞག་པ་རེད། འཇིག་རྟེན་ཆོས་བརྒྱད་ཁ་ལ་ཐལ་བ་བཤོས་ཟེར་ནས། འཇིག་རྟེན་ཆོས་བརྒྱད་ཁ་ལ་ཐལ་བ་བཤོས་ཟེར་ནས་ནི་མཆོད་པ་སྒང་ལ་ཐལ་བ་དེ་རུ་བཤོས་བཞག་པ་རེད་ཟེར་རེད། དེ་བྱེད་དུས་སྒང་ལ་དེ་ནི་འབན་གུང་རྒྱལ་གྱིས་འཇིག་རྟེན་ཆོས་བརྒྱད་ལ་ཁ་ཐུག་གཉེན་པོ་བསྟེན་ནས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་མཉེས་པར་བྱེད་པའི་མཆོད་པ་མཆོག་ཏུ་གྱུར་པ་དེ་འབན་གུང་རྒྱལ་གྱི་ཐལ་མཆོད་དེ་ཆགས་པ་རེད་ཟེར། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་འཇིག་རྟེན་ཆོས་བརྒྱད་ལ་གཉེན་པོ་བསྟེན་ནས་ཐལ་བ་བཤོ་ཡ་དེ་ལ་ཐུགས་མཉེས་པོ་ཞེ་དྲག་བྱུང་བ་རེད། འཇིག་རྟེན་ཆོས་བརྒྱད་ལ་ཁ་ཐུག་གཉེན་པོ་བསྟེན། དེ་འདྲ་ཡིན་ཙང་དེ་འབན་གུང་རྒྱལ་གྱི་ཐལ་བ་གི་མཆོད་པ་དེ་ཐལ་མཆོད་ཟེར་ཡ་དེ་མཆོད་པ་ནང་གི་བླ་ན་མེད་པ་ཅིག་ཆགས་པ་རེད། མཆོད་པ་ཟེར་མཁན་དེ། པུ་ཇ་ཟེར་མཁན་དེ། ཐུགས་མཉེས་པ་གི་དོན་རེད་བ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་མཉེས་ཡ་གི་རྫས་གང་ག་ལ་མཆོད་པ་རེད་བ། ཨ་ནི་འཇིག་རྟེན་ཆོས་བརྒྱད་ལ་གཉེན་པོ་བསྟེན་ནས་ཐལ་བ་བཤོས་པ་ཡིན་ཙང་དེ་ཐུགས་མཉེས་པོ་བྱུང་བ་ཡིན་ཙང་མཆོད་པ་ཆགས་པ་རེད་བ། བྱས་ཙང་འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་ལ་ཁ་ཐུག་ཁ་ཐུག་གཉེན་པོ་བསྟེན་མཁན་ཡིན་ན། ད་དེ་འདྲའི་གི་ག་རེ་ཟེར་གི་རེད། གཉེན་པོ་བསྟེན་དགོས་ཀྱི་འདུག་བ། ད་ང་ཚོས་ད་ལྟ་གཏོང་ལེན་མོས་པ་སྒོམ་དེ་ཆོས་རྫིག་པོ་ཞེ་པོ་ཅིག་རེད་བ། ད་གཏོང་ལེན་མོས་པ་སྒོམ་ཟེར་དུས། ད་དེ་ཁ་སང་ནས་གསང་བས་བདག་ལ་ལེན་པར་ཤོག་ཟེར་གི་ཡོད་དེ་རེད་བ། ཁོ་ཁྱབ་བསྒྲགས་དང་མཐོང་གྲགས་སོགས་འདྲ། སྙན་གྲགས་ཀྱི་དོན་དག་ལ་དེ་མ་རེད་གསུངས་རེད་བ། བྱེད་རྒྱུ་ཡོད་མ་རེད། ཆོས་དེ་གསང་བའི་ཐོག་ནས་བྱེད་དགོས་རེད། ཆོས་ཉམས་ལེན་དེ་གསང་བའི་བདག་ལ་ལེན་པར་ཤོག་ཟེར། ཇི་ལྟར་འཇིག་རྟེན་ཆོས་བརྒྱད་ཀྱི་དྲི་མས་མ་གོས་པ་དེ་གལ་ཆེན་པོ་ཡིན་གསུངས་རེད་ད། དེ་རེད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་དྲི་མས། ག་རེ་ཟེར་རེད། རྟོག་པའི་དྲི་མ་མ་སྦགས་ཟེར། འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་གི་དྲི་མ་དེ་སྦག་རྒྱུ་ཡོད་མ་རེད། དྲི་མ་དེ་དང་ལྷད་འདྲེས་བཅུག་རྒྱུ་ཡོད་མ་རེད་གསུང་དགོས་རེད། དྲི་མས་མ་སྦགས་ཤིང་། ད་དེ་ཡན་ཆད་དེ་ཀུན་རྫོབ་བྱང་ཆུབ་སེམས་ཀྱི་ཉམས་ལེན་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པའི་སྒོ་ནས་ཨ་ནི་བདག་གཞན་མཉམ་བརྗེའི་གཏོང་ལེན་སྒོམ་ཡ། འོ་དེ་འདྲས་བྱེད་ཡ་དེ་བྱེད། ད་ཆོས་ཀུན། ཆོས་རྣམས་སྒྱུ་མ་ཤེས་པ་ཟེར་དུས་ད་ཁ་ཤས་ནང་ལ་ཆོས་ཀུན་ཟེར། ཀ་ལ་ཀུན་ཀུན་ན་ཀུན། ད་ཆོས་རྣམས་ཟེར་ན་གཅིག་པ་རེད་ད། ཆོས་ཀུན་སྒྱུ་མ་ཤེས་པ་ཡིས། ཆོས་རྣམས་སྒྱུ་མ་ཤེས་པ་ཡིས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ཡ་དེ་ད་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར། འོ་དེ་རེད། ད་དེ་ག་རེ་གསུང་གི་རེད་ཟེར་ན་འདི་རེད། ཨ་རེ་ངས་ང་ཚོ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཟེར་ཡ་དཔེ་ཅིག་རེད། ད་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཤེས་པ་ལ་ངས་ལ་ག་རེ་དགོས་རེད་ཟེར་ན། ཆོས་ཐམས་ཅད་ཀྱི་དོན་དུ་དགག་བྱ་བདེན་གྲུབ་དེ་ཁེགས་དགོས་རེད། གནས་ལུགས་མཐར་ཐུག་པའི་དགག་བྱ་དེ་བདེན་པར་གྲུབ་པ་ཟེར་ཡ་ཅིག་ཡོད་རེད། དེ་རེད། ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་ཏུ་ལབ་དུས་ག་ལ་ཆོས་ཐམས་ཅད་བདེན་པར་མ་གྲུབ་པ་དེ་རེད། ཆོས་བདེན་པར་མ་གྲུབ་པ་དེ་ཆོས་དེ་དང་དེའི་གནས་ལུགས་མཐར་ཐུག་བྱས། བདེན་པར་མ་གྲུབ་པ་ཟེར་ག་འདྲ་ཅིག་ལ་ཟེར་ཟེར་ན། དེ་གི་བདེན་པར་མ་གྲུབ་པའི་དགག་བྱ་དེ་བདེན་གྲུབ་དེ་བཞག་པ་རེད། བདེན་པར་གྲུབ་པ། བདེན་པར་གྲུབ་པ་ཟེར་དེ་ག་འདྲ་ཅིག་ལ་ཟེར་དེ་རེད་ཟེར་ན། ད་ང་ཚོ་ད་གྲུབ་མཐའ་སོ་སོ་སོ་ཡོད་རེད། ད་དབུ་མ་ཐལ་འགྱུར་བ་བྱས་ན་མིང་དང་ཕ་མིང་རྟོག་པས་བཏགས་པ་ཙམ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ། ཡང་མ་མིང་ཙམ་མ་ཡིན་པ། དོན་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་ཚུར་གྲུབ་པ་ཟེར། དེ་ལ་བདེན་པར་གྲུབ་པ་གསུང་གི་ཡོད་རེད། དེ་མཁྲེགས་པོ་ཆགས་སོང་བ། དེ་ག་རེ་ཟེར་དེ་རེད་ཟེར་ན། བདེན་པར་གྲུབ་པ་ཟེར་དེ་ཡང་ན་རྟོག་པས་བཏགས་ཙམ་མ་ཡིན་པ། མིང་གིས་བཞག་ཙམ་མ་ཡིན་པ་ཟེར་དེ་གོ་ཁག་པོ་འདུག་ན། ཆོས་ག་འདྲ་ཅིག་ཡིན་ན་ཡང་རང་གི་ངོ་བོ་དེ་ཡར་གྲུབ་པ་ལ། བརྒྱ་ཆ་100་ནས་100་གཞན་ལ་ལྟོས་ནས་གྲུབ་བསྡད་ཡོད་རེད་ཟེར། གཞན་གཅིག་ལ་རག་ལས་ནས་གྲུབ་དགོས་རེད་མ་གཏོགས། བརྒྱ་ཆ་འདྲ་ཞིག་བརྩིས་ན་100%་གཞན་ལ་རག་ལས་ནས་གྲུབ་པ་མ་གཏོགས། གཞན་གང་ལ་ཡང་མ་ལྟོས་པའི་ཁོ་རང་ཁོ་རང་ཚུགས་ཐུབ་སུ་རང་དབང་། ལྟོས་མེད་རང་དབང་གིས་གྲུབ་པ་དེ་ལ་བདེན་གྲུབ་ཟེར་གྱི་ཡོད་རེད། དེ་འདྲ་ཅི་ཡང་ཡོད་མ་རེད། གཞན་ལ་མ་ལྟོས་པའི་ཁོ་རང་ངོས་ནས་ཚུར་གྲུབ་པ་དེ་ཀླད་ཀོར་རེད། དེ་ལ་སྟོང་པ་ཟེར་གྱི་རེད། ལེགས་སྦྱར་ནང་ལ་ཤུ་ནྱ་ཏཱ་ཟེར་གྱི་འདུག་བ། ཀླད་ཀོར་ཟེར་ན་འགྲིག་གི་རེད། ད་སྟོང་པ་ཟེར་ན་འགྲིག་གི་རེད། དེ་ལ་སྟོང་པ་ཉིད་ལབ་ཀྱི་འདུག་མིང་ཁོ་རང་སྟོང་པ་ཉིད་ཟེར་གྱི་འདུག་བ། གཞན་ལ་ལྟོས་པ་མེད་པ། གཞན་ལ་མ་ལྟོས་པ། ཁོ་རང་ངོས་ནས་ཚུར་གྲུབ་པ་དེ་ལ་ཀླད་ཀོར་བྱས་གྲུབ་ཡ་ཁོ་རང་ཡོད་མ་རེད། རེད་དེ་ང་རང་ཚོ་གིས་ག་འདྲ་སེ་འཛིན་གྱི་རེད། ཆོས་གང་དང་གང་ཡིན་ན། ཕར་བློས་ཀྱིས་བཏགས་ཙམ་དང་མིང་གིས་བཏགས་ཙམ་དང་། རྟེན་འབྲེལ་རྒྱུ་རྐྱེན་སྣ་ཚོགས་ལ་ལྟོས་པ་མེད་པ། ཁོ་རང་རང་ངོས་ནས་ཕ་གི་ཚུར་ཚུགས་ཐུབ་སུ་ལེགས་མིན་གྱིས་གྲུབ་པ་དེ་ཆགས་ཡོང་གི་རེད། དགྲ་འདྲ་ཅིག་ན་ངས་མི་དགའ་ས་གི་དགྲ་དེ། སོ་སོའི་གི་བློས་བཏགས་པ་དང་མིང་བཏགས་པ་དང་། རྒྱུ་རྐྱེན་སྣ་ཚོགས་ཅིག་ལ་ལྟོས་ནས་གྲུབ་ཚུལ་མ་ཡིན་པ། ཕ་གི་རང་གི་ངོས་ནས་ང་ལ་དགྲ་ཟེར་མཁན་གྱི་ལིང་ལིང་གྱིས་ཤར་འོང་རེད། གཞན་ལ་ལྟོས་པ་མེད་པ་ངེད་ཀྱི་དགྲ་ཟེར་མཁན་གྱི། དེ་ནི་དགྲ་དང་ཧ་ཅང་གི་དཔེ། སོ་སོ་ལས་རིས་སུ་ཆད་དེ་ངས་མཐའ་གཅིག་ཏུ་དགྲ་ཡིན་དེ་ངེས་ཀྱི། དགྲ་ཟེར་མཁན་དེ་གློ་བུར་རྣལ་འབྱོར་གྱི་ཆོས་རེད་བ། གློ་བུར་རྣལ་འབྱོར་གྱི་ཆོས་ཟེར་ཡ་དེ་ག་རེ་ཟེར་རེད། དཔེར་ན་རིང་པོ་ཟེར་མཁན་དེ་གློ་བུར་རྣལ་འབྱོར་གྱི་ཆོས་རེད། རིང་པོ་ཟེར་མཁན་དེ་གཞན་གྱི་ལ་ལྟོས་ནས་ཁོ་རིང་པོ་ཆགས་པ་རེད། ཡང་རིང་པོ་དེ་གཞན་གྱི་ལ་ལྟོས་ཡོང་དུས་ཐུང་ཐུང་ཆགས་འགྲོ། ཡང་ཁོ་གཞན་གྱི་ལ་ལྟོས་ནས་ཡང་ཐུང་ཐུང་ཆགས་འགྲོ། བདག་དང་གཞན་ཟེར་མཁན་དེ་ཡང་ལྟོས་འཇོག་རེད་ཨ། ཕ་རོལ་ཏུ་ཚུར་ཟེར་མཁན་དེ་ལྟོས་འཇོག་རེད་བ། ད་གིན་འདི་བསྡད་དུས་ཚུར་རེད་ཡོད་རེད་བ། ཡང་ཕར་ཕྱོགས་སླེབས་ན་མགོ་ཕར་ཆགས་འགྲོ་གི་འདུག་བ། ཡང་གྱེན་ལ་ཡར་འགྲོ་དུས་ལ་ལ་འགྲོ་ཡིན་དྲན་གི་འདུག་བ། ལ་རེད་ཨ་ཁོ། ད་ཡང་ལྟ་ཕྱོགས་གཞན་དག་ཅིག་སྒོ་ནས་མར་ཐུར་རེད་འདུག་གི་འདུག་བ། མི་བྱས་ཙང་དེ་ལྟ་ཕྱོགས་གཅིག་སྒོ་ནས་ཁོ་དགྲ་རེད་བ། ཡང་ལྟ་སྟངས་གཞན་གྱི་སྒོ་ནས་ཁོ་གཉེན་ཆགས་ཆོག་གི་རེད་བ། དེ་ཚོ་ཚང་མ་ལོ་བློ་ལས་སྣང་ཚུལ་དང་འདྲ་མི་འདྲ་དབང་གིས་གློ་བུར་རྣལ་འབྱོར་གྱི་ཆོས་མང་པོ་ཆེ་བགྱི་བ་ལོག་འདྲ་རེད། རེད་དེ་ང་རང་ཚོ་ལ་དེ་འདྲ་ཡོད་མ་རེད། འཛིན་དུས་སྒང་ལ་མཐའ་གཅིག་ཏུ་ཕ་གི་རང་གི་སྣང་ཚུལ་ནང་བཞིན་གྱི་དོན་ལ་གནས་པ་སྣང་གནས་ཐོན་པ་འཛིན་དེ་རེད། སོ་སོ་གི་བློ་ལ་ག་རེ་སྣང་བ་དེ་དོན་ལ་ད་ག་རང་ཡིན་བསྡད་པ་ཡིན་བསྡད་པ་ཅིག་དོན་ལ་ག་རེ་ཡིན་བསྡད་པ་དེ་ང་ལ་སྣང་བསྡད་ཡོད་སང་སང་ཅིག་ཡོད་རེད། ང་རང་ཚོ་ལ་སྣང་གནས་ཐོན་པ་འཛིན་ནི། སྣང་གནས་ཐོན་པ་འཛིན་པ་ཡིན་ཙང་ད་ང་ཚོ་མགོ་ལ་མང་པོ་བརྩི་དགོས་རེད། སོ་སོའི་བློ་ལ་གང་སྣང་བ་དེ་དོན་དངོས་ཡིན་གནས་ཚུལ་ཡིན་དྲན་ནས་མ་འཛམ་བུ་གླིང་ཡོངས་སུ་རྫོགས་པ་དེ་གང་འཁྲུག་བསྡད་ཡོད་རེད་ད། ངས་ཏག་ཏག་ནོར་འཁྲུལ་ཡོད་སྲིད་ཅིག་ལབ་གི་མ་རེད་བ། ངས་ད་ག་མཐོང་སོང་། ངས་དྲན་སོང་། ད་ག་རེད་འདུག་ཨ་ཟེར་ནས། ཁ་སང་ཡང་ད་ག་རེད་འདུག་དེ་རིང་ཡང་ད་ག་རེད་འདུག་ལབ་དགོས་རེད། དེ་ལས་སོ་སོ་ལྟ་ཚུལ་སྒོ་ནས་བརྗོད་གཞི་མ་བཏང་བ་དེ་ཆོས་ཁོ་རང་གི་གྲུབ་སྟངས་སྐོར་ལ་དཔྱད་པ་བྱེད་མ་ཐུབ་པ་བྱས། གློ་བུར་དུ་སྣང་ཚུལ་གཅིག་དག་ལ་ཆ་བཞག་ནས་ནི་འཛིན་པ་རེད། གློ་བུར་དུ་སྣང་ཚུལ་གཅིག་ལ་བརྟེན་ནས་འཛིན་འགྲོ་དུས་ཨ་ནི་རྦད་དེ་ཁོ་རང་འདོད་ཆགས་སྐྱེས་ན་འདོད་ཆགས་ཤུགས་ཆེན་པོ་སྐྱེ། སྡང་བ་སྐྱེས་ན་སྡང་བ་ཤུགས་ཆེན་པོ་སྐྱེ། ཨ་ནི་ལྡོག་ཐབས་མེད་པ་བྱེད། ཡིན་ན་ཡང་ཁོ་གང་ཟག་གཅིག་ལ་སྣང་གནས་མི་མཐུན་པ་ཆགས་འགྲོ་གི་རེད་ནི། སྣང་གནས་མི་མཐུན་པ་ཆགས་འོང་དུས་མགོ་ལ་བཙལ་ཚར་ཚར་ད། དཔེར་ན་འདོད་ཆགས་དབང་གིས་ཡུལ་གྱི་འཛིན་པ་ཡིན་ན། སྣང་ཚུལ་ནང་བཞིན་གྱི་ཞེན་པ་སྐྱེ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 ། དེ་དངོས་ཡོད་གནས་ཚུལ་མ་རེད་པ་ཡིན་ཙང་སྣང་གནས་མི་མཐུན་པ་དེ་དོན་ཡོང་དུས་ནི་རྦད་དེ་ཧང་སངས་འགྲོ་བ། ན་རྦད་དེ་ཁོ་རང་ནི་ཨ་ལོ་བརྒྱབ་ནས་སྡུག་བསྔལ་ཆེན་པོ་ཅིག་ནི་ཟ་འགྲོ་དགོས་རེད་ཁོ། ད་ཉོན་མོངས་པ་ཐམས་ཅད་དེ་འདྲའི་གི་སྣང་གནས་མཐུན་པའི་བློ་གཅིག་ལ་བརྟེན་ནས་སླེབས་ཡོང་དགོས་རེད། སྣང་གནས་མཐུན་པའི་ཆོས་དེ་ལ་ནི་བདེན་པ་ཟེར། སྣང་གནས་མི་མཐུན་པ་དེ་ལ་སྒྱུ་མ་ལྟ་བུ་ཟེར། སྒྱུ་མ་ལྟ་བུ། ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཅིག་མཐོང་ཐུབ་ན་ཉོན་མོངས་སྐྱེ་གི་ཡོད་མ་རེད། དཔེར་ན་སྒྱུ་མ་ལྟ་བུ་ཟེར་དཔེ་བཞག་དགོས་ཡ་ག་རེ་རེད། ང་ཚོ་སྒྱུ་མའི་མཁན་གྱི་སྒྱུ་མ་མཁན་གྱི་རྡེའུ་ཤིང་རྟ་དང་གླང་པོ་ཆེའི་ཚེ་དེ་སྤྲུལ་ཡོང་དགོས་རེད་བ། སྤྲུལ་དུས་སྒང་ལ་དེ་འདྲའི་གི་སྒྱུ་མ་མཁན་དེ་གི་རྟ་གླང་ཤིང་དང་རྡོ་དེ་འདྲ་ལ་སྔགས་བརྒྱབ་ནས་རྟ་གླང་མཚན་ཉིད་པ་རྟ་གླང་འདྲ་པོ་ཅིག་སྤྲུལ་ཡོང་ན། ཨ་ནི་དེ་མཐོང་སྟངས་མི་འདྲ་བ་གང་ཟག་གསུམ་ཡོད་རེད། སྔགས་རྫས་ཀྱི་མིང་ལྷད་པའི་ལྟད་མོ་བ་ཡོད་རེད། དེ་ལ་སྒྱུ་མ་མཁན་རྟ་གླང་སྤྲུལ་དུས་ལྟད་མོ་བ་དེ་གས་རྟ་གླང་པ་དངོས་གནས་རེད་དྲན་དེ་རེད། རྟ་གླང་མཚན་ཉིད་པ་དེ་མཉམ། རྟ་གླང་མཚན་ཉིད་པ་ཅིག་རེད་དྲན་ནས་སྣང་ཞེན་གཉིས་ཀ་ཡོད་རེད། སྣང་བ་ཡང་ཡོད་རེད། ཞེན་པ་ཡང་ཡོད་རེད། ད་དེ་ཁོ་རང་གིས་པ་100%ནས་100%གླང་པོ་ཆེ་རེད་དྲན་དགོས་རེད། སྣང་གི་ཡོད་རེད། ཞེན་གི་ཡོད་རེད། དེ་རེད། ད་སྒྱུ་མ་མཁན་ཁོ་རང་སྤྲུལ་མཁན་ཡིན་ཙང་ཁོ་གི་མཐོང་ཚུལ་ག་རེ་རེད། རྡེའུ་ཞིག་རྟ་གླང་དུ་སྣང་གི་རེད་དེ་ཞེན་པ་ཡོད་མ་རེད། ངས་སྤྲུལ་བཞག་ཡོད་ཡིན་ཙང་གླང་པོ་ཆེ་ཇི་མ་ཇི་བཞིན་གྱི་སྣང་གི་རེད་དེ་གླང་པོ་ཆེ་དངོས་གནས་ཡིན་དྲན་གི་མ་རེད། ང་ལ་སྣང་ཞེན་གཉིས་དེ་ཡོད་མ་རེད། ད་སྔགས་རྫས་ཀྱི་མིང་མ་ལྷད་མཁན་མི་ཞིག་ཡོད་རེད། སྒྱུ་མ་མཁན་གྱི་མིང་མ་ལྷད་མཁན་མི་དེ་གི་སྣང་བ་ཡང་ཡོད་མ་རེད། ཞེན་པ་ཡང་ཡོད་མ་རེད། སྣང་ཞེན་གཉིས་ཀ་མེད་པ་རེད། དེ་ནང་བཞིན་ང་རང་ཚོ་ལ་ཡ་གཟུགས་སོགས་ཀྱི་ཆོས་དེ་སྣང་ཚུལ་དེ་ལ་གང་ཟག་མི་འདྲ་བ་གསུམ་ཡོད་རེད། གང་ཟག་ཐ་མལ་པ་ང་རང་ཚོ་ལྟ་བུ་ལ་གཟུགས་སོགས་ཀྱི་ཆོས་ག་འདྲ་ཅིག་སྣང་སོང་ན་སྣང་བ་ལྟར་ཡིན་དྲན་དགོས་རེད། ད་གའི་སྒྱུ་མའི་ལྟད་མོ་བ་དེ་ནང་བཞིན་ཆགས་ཡོད་རེད། སྣང་བ་ནང་བཞིན་100%ཡིན་དྲན། སྣང་ཚུལ་ཡང་རང་ངོས་ནས་གྲུབ་པ་སྣང་། དེ་སྣང་བ་ནང་བཞིན་ཡིན་དྲན། སྣང་ཞེན་གཉིས་ཀ་ཡོད་རེད། ད་སྡུག་བསྔལ་གྱི་སྣང་བ་ན་སྡུག་བསྔལ་བདེན་པར་འཛིན། ད་ག་རང་ཡིན་པ་ལ་མྱ་ངན་ཞེ་པོ་ཅིག་བྱེད། འོ་དེ་འདྲ་རེད། ད་སྟོང་ཉིད་རྟོགས་མཁན་གྱི་བྱང་སེམས་འཕགས་པ། བདེན་འཛིན་མ་སྤངས་པའི་བྱང་སེམས་འཕགས་པ་དེ་ཚོ་གིས་ཆོས་ཐམས་ཅད་བདེན་པར་གྲུབ་པ་སྣང་གི་རེད་དེ་དེ་ལ་ཞེན་པ་ཡོད་མ་རེད། བདེན་པ་སྣང་གི་རེད་དེ་ད་ག་རང་ཡིན་བསམ་ནས་ཞེན་པ་ཡོད་མ་རེད། ཨ་ནི་སྒྱུ་མ་ལྟ་བུ་ཟེར་དེ་མཐོང་དེ་རེད་ད། སྒྱུ་མ་མཁན་གྱིས་མཐོང་བ་ནང་བཞིན་རེད། སངས་རྒྱས་འཕགས་པ་ལ་བདེན་པར་གྲུབ་པའི་སྣང་བ་དང་ཞེན་པ་གཉིས་ཀ་ཡོད་མ་རེད། སྣང་ཞེན་གཉིས་ཀ་མེད་མཁན་སངས་རྒྱས་འཕགས་པ་རེད། དེ་འདྲ་ཡིན་དུས་ད་དཔེར་ན་སྟོང་ཉིད་རྟོགས་མཁན་སྒྱུ་མ་ལྟ་བུ་མཐོང་མཁན་དེ་གིས་ག་རེ་རེད་ཟེར་ན། དཔེར་ན་ད་གིན་དཔེ་དེ་སྒྱུ་མ་མཁན་དེ་གིས་ཁོ་རང་སྤྲུལ་བཞག་འཇོག་གི་གླང་པོ་ཆེ་ཡིན་ན་འདྲ། ཁོ་རང་སྤྲུལ་བཞག་འཇོག་གི་གསེར་གྱི་བུམ་པ་དེ་ཡིན་ན་འདྲ། ཁོ་རང་སྤྲུལ་བཞག་འཇོག་གི་སྒྱུ་མའི་བུད་མེད་ཡིད་དུ་འོང་བ་ཡིན་ན་འདྲ། ཁོ་དེ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་ཤུགས་ཆུང་ཤུགས་ཆེ་པོ་ཡོད་མ་རེད་ད། ཁོ་རང་སྤྲུལ་བཞག་འཇོག་གི་སྒྱུ་མ་དེ་གླང་པོ་ཡིན་ན་འདྲ་མི་ཡིན་ན་འདྲ་དེ་ང་ལ་ག་རེ་བྱས་དེ་ཡིན་ན་ང་ཁོང་ཁྲོ་ལངས་ཡོད་མ་རེད། ངས་སྤྲུལ་བཞག་འཇོག་གི་སྒྱུ་མའི་གི་དེ་གསེར་གྱི་བུམ་པ་དེ་ཧང་སང་ཡག་གི་དེ་ལ་ཆགས་པ་བྱེད་ཡག་གི་ཡོད་མ་རེད། སྣང་གནས་མི་མཐུན་པ་རྟོགས་ཏེ། དཔེར་ན་ང་ཚོ་བདག་ལ་བྱམས་པའི་སྐྱེས་བུ་གཅིག་གིས་ཤེལ་སྒོ་མོག་མོག་དེ་ལ་ཅིག་ཞེན་ཆགས་གང་ཡོད་མ་རེད་ཁོ། ནང་དེར་མང་ཚོ་ཟ་ལོག་མ་རེད་ཁོ་ལ་ཞེན་ཆགས་ཡོད་མ་རེད་བ། སྒྱུ་མ་མཁན་དེ་གི་ལྟ་སྟངས་དེ་རེད། སྟོང་ཉིད་རྟོགས་མཁན་གང་ཟག་དེ་གིས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་མཐོང་བ་ཡིན་ཙང་། སྣང་གནས་མི་མཐུན་པ་མཐོང་བ་ཡིན་ཙང་། ཉོན་མོངས་སྐྱེ་ས་གཞི་ཡོད་མ་རེད། འོ་དེ་རེད། དེ་ཡིན་ཙང་ང་ཚོ་ད་དཔེ་དེ་དང་པོ་དཔེ་ཆ་ནང་འདུག་བ། ན་མེ་ལོང་ནང་གི་ཇི་སྐད་གཟུགས་བརྙན་ཟེར་མཁན་འདྲ། སྒྱུ་མའི་གི་རྟ་གླང་ཟེར་མཁན་འདྲ། ད་རྨི་ལམ་གྱི་ཤེས་པ་ཟེར་མཁན་འདྲ། དཔེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གཏན་ལ་འབེབས་པའི་སྐབས་སུ་དཔེ་ཧ་ཅང་རྣམ་གྲངས་མང་པོ་བསྟན་གནང་ཡོད་རེད། དཔེ་གི་སྟེང་དུ་ང་ཚོ་གོ་བ་ལེན་སྟངས་འདྲ་གསུམ་སྟེ། སྣང་ཚུལ་དང་གནས་ཚུལ་དེ་མི་མཐུན་པ་ཡིན་སྟངས། སྣང་སྟངས་ག་འདྲ་སྣང་གི་རེད། དེ་གས་དེ་གོ་བ་དཔེ་ཡག་པོ་ཆགས་དགོས་ཀྱི་རེད། རྗེ་རིན་པོ་ཆེ་གིས་གསུངས་འདུག་བ། མེ་ལོང་ནང་གི་ཇི་སྐད་གཟུགས་བརྙན་དེ། ཇི་བཞིན་སྣང་སྟངས་དང་སྟོང་སྟངས་ཀྱི་ཚུལ་དེ་སྟོང་ཉིད་མ་རྟོགས་ཀྱི་བར་དུ་ཚིག་ལྷག་མི་ཉན་གསུངས་རེད། དཔེ་དེ་གས་ལ་བསམ་བློ་ཡག་པོ་བཏང་ནས་དཔེ་གི་ཁོག་ཐོག་ནས་གོ་བ་ཡག་པོ་རྒྱག་དགོས་རེད། དེ་རིང་བྱེད་དུས་ད་གིན་སྒྱུ་མ་མཁན་དེ་ལ་ཁོ་རང་གི་སྤྲུལ་བཞག་འཇོག་དེ་སྣང་དུ་སྣང་གི་རེད་དེ་ཞེན་པ་མེད་པ་ཡིན་ཙང་ཁོ་ཉོན་མོངས་ཀྱི་ཤུགས་ཆེན་པོ་སྐྱེ་གི་ཡོད་མ་རེད་དོ། ག་ཚོད་མི་ག་ཚོད་ཡིན་ན་ཅིག་ཧང་སང་ཡག་གི་སྤྲུལ་ནས་སུ་དང་པས་ཡིད་དུ་འོང་བ་སྤྲུལ་ནས་འདིར་ཧང་སང་ཡག་གི་ཆགས་པ་བྱེད་འགྲོ་ཡ་གལ་ཡོད་མ་རེད། ཡིད་དུ་མི་འོང་བ་ག་འདྲ་ཅིག་གི་སྤྲུལ་བྱ་འཇོག་དེ་གི་ཚུར་དང་བ་བྱས་ནས་དེ་རླུང་གིས་ལང་ཡ་ཡོད་མ་རེད། ཁོ་ན་ནས་མི་ཐུབ་པ་རེད། རྫུན་མ་སྒྱུ་མ་ལྟ་བུ་ཅིག་ཡིན་དྲན་ཡོད་རེད་བ། སྟོང་ཉིད་རྟོགས་ནས་དགོས་པ་དེ་ཡོད་རེད། ང་རང་ཚོ་ལ་སྟོང་པ་ཉིད་ཟེར་གྱི་རྟོགས་རོགས་བྱས་པ་ཡིན་ན། དགོས་པ་གཉིས་ཡོད་རེད། སྟོང་ཉིད་རྟོགས་པའི་རྣམ་གཅིག་གི་དགོས་པ་དེ་ག་རེ་རེད་ཟེར་ན། ཉོན་མོངས་པ་གང་ག་མར་སྤང་ཡག་གི་ཉོན་མོངས་གང་ག་མགོ་གནོན་ཡག་དེ་རེད། གཙོ་བོ་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཉོན་མོངས་པའི་སྒྲིབ་པ་དེ་ཤེས་བྱའི་སྒྲིབ་པ་དེ་སྤང་དགོས་རེད། སྒྲིབ་པ་སྤང་ཡག་དོན་དག་ལ་སྟོང་ཉིད་རྟོགས། རྣམ་གཅིག་གི་དགོས་པ་དེ་རེད། ཡོངས་གཅིག་གི་དགོས་པ་ག་རེ་ཟེར། སྟོང་པ་ཉིད་ཟེར་གྱི་རྟོགས་སོང་ན། སྟོང་ཉིད་རྟོགས་པ་ལ་བརྟེན་ནས་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་པ་རྟོགས་པ་ལ་བརྟེན་ནས། ཨ་ནི་སྣང་བ་རྟེན་འབྲེལ་བསླུ་བ་མེད་པ་ལ་ངེས་ཤེས་དྲངས་ཡོང་གི་རེད། ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་པ་དེ་རྟོགས་ན། རང་བཞིན་གྲུབ་པས་སྟོང་པ་དེ་ཡིན་ན། གཞན་ལ་ལྟོས་པ་མེད་པ་དེ་སྟོང་པ་ཡིན་ན་གཞན་ལ་ལྟོས་ནས་གྲུབ་དགོས་རེད། ལྟོས་ནས་གྲུབ་སྟངས་དེ་ལ་རྟེན་འབྲེལ་དབང་གིས་གྲུབ་རེད། ཆོས་ཐམས་ཅད་ཀྱི་གནས་སྟངས་ངོ་མ་དེ་ལ་དགག་ཕྱོགས་ནས་བཤད་པ་ཡིན་ན་རང་ངོས་ནས་མ་གྲུབ་པ་གཞན་ལ་མ་ལྟོས་པ་རང་དབང་མེད་པ་དེ་རེད། སྒྲུབ་ཕྱོགས་ནས་བཤད་པ་ཡིན་ན་ཆོས་ཐམས་ཅད་གཞན་ལ་ལྟོས་ནས་རྟེན་འབྲེལ་ཡིན་པ་དེ་རེད། རྟེན་འབྲེལ་ཟེར་མཁན་དེ་ལ་ཧ་ཅང་གི་དཔེ་བསྔགས་པ་ཆེན་པོ་གནང་ཡོད་རེད། དཔེ་ཆ་ནང་ལ་རྟེན་འབྲེལ་ལ་རིགས་པའི་རྒྱལ་པོ་ཟེར་ནས་མཚན་གསོལ་ཡོད་རེད། རྟེན་འབྲེལ་རིགས་པའི་རྒྱལ་པོ་ཟེར་གི་ཡོད་རེད། རྟེན་འབྲེལ་ཟེར་མཁན་དེ་ག་རེ་ཟེར་ན། ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཧ་ཅང་གི་དཔེ་གལ་ཆེན་པོ་ཞིག་གསུངས་བཞག་ཡོད་རེད། རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ཟེར་ནས། རྗེ་རིན་པོ་ཆེ་གི་སྟོང་པ་ཉིད་ཀྱི་ལྟ་བ་ཐུགས་རྒྱུད་ལ་འཁྲུངས་དེ་མ་ཐག་ལ་སངས་རྒྱས་བཅོམ་ལྡན་འདས་ལ་བཀའ་དྲིན་དྲན་པའི་སྒོ་ནས་བསྟོད་པ་དེ་ག་རེ་ཕུལ་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཤག་ཟེར་ནས། རྟེན་འབྲེལ་གསུངས་པའི་སྒོ་ནས་སྟོན་པ་གཞན་ལས་ཁྱད་པར་དུ་འཕགས་ཀྱི་འདུག་ཟེར་ནས། རྟེན་འབྲེལ་ཡིན་ཙང་ཆོས་ཐམས་ཅད་སྟོང་པ་ཉིད་གསུངས་ཤག་དེ་ཁྱེད་རང་ཁོ་ན་མ་གཏོགས་སུ་གཅིག་གིས་གསུང་ཐུབ་མི་འདུག་སྟོན་པ་ཞེས་བྱ་ཆོས་ཉིད་དེ། བ་གཅིག་ལ་ནི་སེང་གེ་ཞེས། མུ་སྟེགས་ཅན་ལ་རྐྱང་པའི་ཚིག་ཟེར་རེད། སྟོན་པ་ཞེས་བྱ་ཆོས་ཉིད་དེ། མུ་སྟེགས་ཅན་ལ་རྐྱང་པའི་ཚིག་བ་གཅིག་ལ་ནི་སེང་གེ་ཞེས། སྟོན་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཁོ་ན་རེད། རྟེན་འབྱུང་གི་ལྟ་བ་བསྟན་ཐུབ་མཁན། སྟོང་པ་ཉིད་བསྟན་ཐུབ་མཁན་གྱི་སྟོན་པ་དེ་ཁྱེད་རང་ཁོ་ན་རེད་ཤག་མུ་སྟེགས་པའི་སྟོན་པ་དེ་ཚོ་ལ་སྟོན་པ་ལབ་བསྡད་པ་དེ་རྐྱང་པའི་གི་ཚིག་ད་ག་སེ་བཏགས་བཞག་རྒྱུ་རེད་ཤག་དཔེར་ན་སེང་གེ་ལ་ཨ་མོ། ཨ་མོ་ལ་སེང་གེའི་མིང་བཏགས་པ་ནང་བཞིན་རེད་ཟེར། བ་གཅིག་ལ་ནི་སེང་གེ་ཞེས། མུ་སྟེགས་ཅན་ལ་རྐྱང་པའི་ཚིག་དེ་འདྲའི་གི་བསྟོད་པ་བཏང་དགོས་ཡ་ག་རེ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་ཆ་ནས། རྟེན་འབྲེལ་གསུངས་པའི་ཆ་ནས་ག་རེ་བྱས་ནས་བསྟོད་དགོས་ཀྱི་འདུག་ཟེར་ན། རྟེན་འབྲེལ་ཟེར་མཁན་དེ་སྟོང་པ་ཉིད་སྒྲུབ་བྱེད་ཀྱི་རིགས་པ་ཡང་རེད། རྟེན་འབྲེལ་ལ་གོ་བ་ཆ་ནས་སྟོང་པ་ཉིད་རྟོགས་དགོས་རེད། རྟེན་འབྲེལ་ཟེར་མཁན་དེ། སྟོང་ཉིད་རྟོགས་པའི་འོག་ཏུ་ཡང་རྟེན་འབྱུང་ཕྲ་མོ་ཕྲ་མོ་ཕྲ་མོ་ཕར་རྟོགས་ཡ་ཡོད་རེད། དེ་འདྲའི་ཙང་སྟོང་པ་དེ་རྟེན་འབྱུང་ནི་འདི་གཅིག་གྲོགས་གཅིག་ལ་འགྲོ་དགོས་རེད། སྟོང་པའི་རྒྱུ་མཚན་གྱིས་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་རྒྱུ་མཚན་གྱིས་སྟོང་པ་ཉིད་ཡིན་པ། འོ་དེ་ལས་གསུང་དགོས་རེད། སྣང་སྟོང་ཕན་ཚུན་གྲོགས་སུ་འཆར་བ། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་ལ་གྲོགས་སུ་ཕྱིན་པ་ཡིན་ན། ཨ་ནི་དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་གསུངས་རེད། ད་འོ་ན་རྟེན་འབྲེལ་ཟེར་མཁན་དེ་ག་རེ་ཅིག་ལ་ཟེར་གྱི་རེད་ཟེར་དུས། རྟེན་འབྲེལ་ཟེར་མཁན་དེ་ལ་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་ཅིག་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ན། འདུས་བྱས་དངོས་པོ་ག་འདྲ་ཅིག་ཡིན་ན་རང་གི་རྒྱུ་ཅིག་ལ་བརྟེན་ནས་འབྱུང་དགོས་རེད་མ་གཏོགས། རྒྱུ་ལ་མ་ལྟོས་པའི་རང་དབང་གིས་སྐྱེ་ཡ་ཡོད་མ་རེད། དེ་ནས་ཆོས་གང་དང་གང་ཡིན་ན་ཆ་དང་ཆ་ཅན་གྱི་རྟེན་འབྲེལ་ཟེར་ཡ་ཅིག་ཡོད་རེད། ཆོས་ག་འདྲ་ཅིག་ཡིན་ན་རང་གི་ཆ་ཤས་ཅིག་ལ་ཡར་བརྟེན་ནས་ཆ་ཅན་དུ་གྲུབ་དགོས་རེད། དཔེར་ན་ཤིང་རྟ་འཁོར་ལོ་འདྲ་ཅིག་ཡིན་ན་ཁོ་རང་གི་ཆ་ཤས་འཁོར་ལོ་དང་སྲོག་ཤིང་དང་གཟེར་བུ་དང་། དཔེར་ན་འཕྲུལ་ཆས་འདྲ་ཅིག་ཡིན་ན་ད། ཆ་ཤས་སྣ་མིན་སྣ་ཚོགས་ཀྱི་ཡར་ཚོགས་པ་ལ་བརྟེན་ནས་ཨ་ནི་ཆ་ཅན་གྱི་དངོས་པོ་ཅིག་གྲུབ་དགོས་རེད། ད་ག་ནང་བཞིན་གྱི་བདག་སྐྱེ་བདག་ཆོས་ཀྱི་རྟེན་འབྲེལ་ཟེར་ཡ་ཅིག་ཡོད་རེད། ནས་སྐྱེ་ཡོང་ཡ་དེ། གྲོ་གི་ས་བོན་དེ་གྲོ་གི་ས་བོན་ལྟ་བུ། དཔེར་ན་ང་ཚོ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་བསྒོམས་ན། དེ་གི་འབྲས་བུ་ག་རེ་ཡོང་གི་རེད། གཅིག་རྒྱུ་རེད་མ་གཏོགས་ཁ་ཤས་ལ་མ་ཡིན། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་བསྒོམས་དུས། བྱང་ཆུབ་ཀྱི་སེམས་སྐྱེས་ནས་བློ་ཁོག་ཆེན་པོ་སྙིང་སྟོབས་ཆེན་པོ་གཞན་ཕན་རླབས་ཆེན་པོ་བྱེད་ཐུབ་མཁན་ཆགས། རིགས་གཅིག་དེ་བསྒོམས་དུས་ཁོང་ཁྲོ་ཚ་པོ་བློ་ཁོག་མེད་འཇོག་འདི་འདྲ་ཆགས་སོང་ན་བསླུས་འགྲོ་གི་རེད། དེ་བསླུ་ཡ་ཡོད་མ་རེད། གཅིག་རྒྱུ་རེད། དེ་ཁོ་རང་འགྲོ་སྟངས། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཅུང་ཟད་ཀྱང་བསླུ་བ་ཡོད་མ་རེད། དཔེར་ན་གློག་ཅིག་འབར་དགོས་ཀྱི་ཡོད་ན། གློག་འབར་ཡག་གི་རྟེན་འབྲེལ་ག་འདྲ་ཅིག་འགྲིག་ན་གཅིག་པ་འགྲིག་ནས་འབར་དགོས་རེད་མ་གཏོགས། ཁ་ཤས་སྟབས་བདེ་བརྒྱུད་ནས་འབར། ཁ་ཤས་བེ་ཀུ་བརྒྱུད་ནས་འབར། བསླུས་ཚར་ད། དེ་ནས་གེ་དཀའ་ལས་རྒྱག་ཡ་ཡོད་མ་རེད། དེ་ནི་ཕྱོགས་གཏོགས་ནོར་བྱེད་ཡ་རེད་ནི། བྱ་དེ་ལང་འགྲོ་བཙལ་ཡ་རེད་དོ། དེ་ནི་མ་རེད་བ། ཁོ་བསླུ་བ་མེད་པ་ཟེར་ཏེ་ཏག་ཏག་ཁོ་རང་ག་རེ་བྱས་ན་ཡིན་ན་ཕྲ་ཞིང་ཕྲ་བ་ཅུང་ཟད་ཀྱང་འཁྱོག་པ་མེད་པ་བསླུ་བ་མེད་པ། ཀ་པུ་ཊར་འདྲ་ཆ་བཞག་ན་ཁོ་པེ་ཤ་འདྲ་ཅིག་སྦྱངས་ནས་སྦྱང་དགོས་ངེས་དེ་མ་སྦྱངས་ན་ཡོང་གི་མ་རེད་བ། དཔེ་ཆ་སྦྱངས་ན་ཡ་ལེ་མ་སྦྱངས་ན་ཡ་ལེ་དེ་ན་ལུས་ཚར་རེད་ད། ཨ་ནི་ཏག་ཏག་འགྲོ་ཡ་ཡོད་མ་རེད། དེ་ནི་ཁོ་བྱ་དེ་ལ་འགྲོ་ཚེ་ཡ་རེད་འདུག་བ། དེ་འདྲ་མ་ཡིན་པ། དེ་འདྲའི་བསླུ་བ་མེད་པ་ཡིན་ཙང་། ང་ཚོ་དེ་བློ་སྦྱོང་བྱེད་དགོས་འདུག་བ། བྱང་ཆུབ་སེམས་སྒོམ་སྟངས་དེ་ཤེས་དགོས་འདུག་བ། ང་ཚོ་བསླུས་དེ་རེད་དེ། བྱང་ཆུབ་སེམས་དེ་གློག་འདྲ་པོ་ཅིག་ཡིན་ན། གློག་འབར་ཡ་འདྲ་པོ་ཅིག་ཡིན་ན། བྱང་ཆུབ་སེམས་ཀྱི་གློག་དེ་ག་རེ་བྱས་ནས་འབར་ཐུབ་ཀྱི་མ་རེད་ཟེར་ན། ང་ཚོ་དེ་ནས་ལྟ་སྐུལ་ཏག་ཏག་ར་འཕྲོད་ཡོད་མ་རེད་ད། མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་ལྟ་སྐུལ་དེ་ཏག་ཏག་མཐུད་རྒྱག་ཐུབ་ཡོད་མ་རེད། རེད་བ། བྱང་ཆུབ་སེམས་ཀྱི་གློག་དེ་འབར་དགོས་ཡོད་ན། མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་དེ་ནས་ཡང་བརྒྱུད་རིམ་གྱི་ཆ་རྐྱེན་དེ་ཏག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 ་འགོར་དགོས་རེད་མ་གཏོགས། བེ་གློག་སྐུད་རྒྱག་ས་འགོར་བེ་སྐུད་པ་ཅིག་མཐུད་དུ་ན་ནི་ཡོང་ཡ་མི་འདུག་བ། འོ་དེ་ཚོ་ར་ཆགས་དུས་རེད། རྟེན་འབྲེལ་བསླུ་བ་མེད་པ་ཟེར་ཡ་དེ་གཅིག་ཨ་ནི་རྟེན་འབྲེལ་དབང་བཙན་པ་དེ་གཉིས། ཨ་ནི་རྟེན་འབྲེལ་མུ་མཐའ་མེད་པ་མཐའ་མེད་པ་གཅིག་དེ་གོ་བ་ཡག་པོ་ཅིག་རྒྱག་གི་ཡིན་ན། ད་རྟེན་འབྲེལ་གྱི་སྒོ་ནས་ཡིན་ན་སྟོང་པ་ཉིད་གོ་བ་དེ་ཏག་ཏག་ཚུར་སླེབས་ཡོང་རེད་ད། ད་ཆོས་ག་འདྲ་ཅིག་ཡིན་ན་ཡང་། གཞན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་བ། བསྟུན་ནས་ཡོང་དགོས་ཀྱི་འདུག་བ། མ་བརྟེན་པའི་རང་དབང་བ་དེ་རྩ་བ་ནས་མི་འདུག་བ། དེ་རེད་ད། ང་རང་ཚོ་ལ་ག་རེ་ཆགས་བསྡད་རེད་ཟེར་ན། རང་དབང་བ་རྐྱང་རྐྱང་བསམ་བཏང་རྒྱུ་རེད། སྣང་ཚུལ་གང་ག་རང་དབང་བ། ཡོང་དགོས་ཡ་དེ་ཡང་རང་དབང་སྒོ་ནས་ཡོང་དགོས་མདོག་བྱས་དེ་རེད་དེ་ཡོང་ཡ་ཡོད་མ་རེད། སླེབས་ཚར་རྒྱུ་དེ་ཡང་རང་དབང་སྒོ་ནས་སླེབས་ཚར་རེད་དྲན་དེ་རེད། ད་ལྟ་ཡང་རང་དབང་གི་རྣམ་དེ་རེད། ལྟོས་མེད་རང་དབང་བ་གི་རྣམ། ད་དེ་གི་བདེན་ཞེན་གྱི་ལས་ཀྱི་རེད། ཞེན་པ་གྱི་ལས་ཀྱི་རེད། ཞེན་པ་གྱི་སྣང་ནས་ཐོན་པ་གྱི། 100%་དང་100%་ཡིན་བསམ་པའི་བདེན་པའི་བདེན་ཁ་ཅན་དེ་རེད། རང་གི་སྣང་ཚུལ་ལ་བདེན་ཁ་ཞེ་པོ་ཅིག་སྦྱིན་ན། ཨ་ནི་བློ་དེ་དང་པོ། འབྲིང་པོ། དཀར་པོ། དཔེ་ཞེ་པོ་ཅིག་ཆགས་རེད། དེ་ལས་གྱོང་པོ། དེ་ལས་ཉོན་མོངས་ས་རེད། དེ་ཚོ་གང་གི་འཆིང་བ་དེ་ཕར་ལྷོད་ཡ་ལ། ཨ་ནི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྟོགས་དགོས་རེད། ཆོས་ཀུན་སྒྱུ་མ་ཤེས་པ་ཡིན། ཞེན་མེད། ཞེན་པ་མེད་པ། རྣམ་ཤེས་ཐོན་པ་གི་ཞེན་པ་དེ་མེད་ན། ཨ་ནི་སོ་སོ་འཆིང་བ་ལས་གྲོལ་འགྲོ་རེད་ཟེར་ཏེ། ད་ལྟ་ག་ཚོད་མ་བསྡམས་བསྡད་མཁན་དེ། འཆིང་བསྡད་མཁན་དེ་ག་རེ་རེད། བདེན་འཛིན་གྱི་བདེན་ཞེན། བདེན་ཞེན་གྱིས་དྲངས་པའི་ཉོན་མོངས། ཉོན་མོངས་84000་གི་འཆིང་དུ་ཡོད་རེད། དྲ་བ་ནང་ལ་ཚུད་དུ་ཡོད་རེད། དེ་ཚོ་ཕར་འཆིང་བ་དེ་གྲོལ་བར་བྱེད་པ་ལ་གནས་ལུགས་རྟོགས་དགོས་རེད་ཅེས་པ་རེད། ཆོས་ཀུན་སྒྱུ་མ་ཤེས་པ་ཡིས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ཏེ། ད་ང་ཚོ་སྟོང་པ་ཉིད་ཀྱི་དོན་གོ་བ་ཆགས་པ་ལ་རྣམ་པ་ཚོ་ག་རེ་ཤུགས་རྒྱབ་དགོས་རེད་ཟེར་ན། རྟེན་འབྲེལ་ཟེར་མཁན་དེ་བསམ་བློ་མང་པོ་བཏང་དགོས་རེད། འོ་ད་ནི་ང་རང་ཚོའི་བློ་ལ་ཡང་སྣང་ཚུལ་དེ་གནས་ཚུལ་མཐུན་པར་འཛིན་བསྡད་པ་དེ་ལ་སྐྱོན་གྱི་འདུག་ཨ་དྲན་དགོས་ཀྱི་རེད། སྤྱིར་བཏང་ནས་ང་ཚོ་ད་སྟོང་པ་ཉིད་ཕྲ་མོ་ཕར་གཡུག་ཞོག་ང་རང་ཚོ་འཇིག་རྟེན་གྱི་བྱ་བ་རགས་པ་ཅིག་ཡིན་ན་ཡང་སྣང་གནས་མཐུན་པ་དེ་འཛིན་དུས་དེ་མགོ་ལོག་བཙལ་དེ་རེད་ད། དཔེར་ན་ང་འདྲ་ཅིག་ཨ་མཆོག་ནང་ལ་ང་ལ་ཁ་བཏང་མཁན་ཅིག་ཨ་མཆོག་ནང་ཐུག་འོང་རེད། གོ་འོང་རེད། སྣང་འོང་རེད་བ། སྣང་བ་ནང་བཞིན་ཡིན་དྲན་དེ་ན་ང་ཚ་ཚ་རེད། ད་ནི་ང་དཔེ་རླུང་ཕ་ཚ་རེད་ད། ངའི་ཨ་མཆོག་ནང་ལ་གོ་བ་ནང་བཞིན་སྣང་བ་ནང་བཞིན་ཅིག་ཏུ་དོན་ལ་ཨ་ཡིན་ན་བསམ། དངོས་ཡོད་གནས་ཚུལ་དེ་ཕར་ཞིབ་འཇུག་བྱེད་ཀྱི་ཡིན་ན། ཨ་ནི་སངས་འགྲོ་དགོས་རེད། དེ་རེད་བ། ང་ཚོ་མཐོང་ཡ་ལ་དེ་རེད་བ་ད། མིག་གིས་གང་མཐོང་བ་དེ་ནི་བདེན་པ་རེད་དྲན་ནས་འཇུག་བཞག་ན་མགོ་ལོག་བཙལ་གི་རེད་ནི། ཤིང་ཏོག་ཁ་པོ་ཅིག་འདུག་རེད། ཤིང་ཟ་ཁ་བྱས་ན་དེ་དུག་ཡིན་ཉེན་ཁ་ཡོད་རེད་བ་ཡང་། སྣང་གནས་མཐུན་པ་དེ་གི་རྩ་ནས་ཡོང་། ག་དུས་ཡིན་ན་གནས་ཚུལ་གང་དང་གང་ཡིན་ན་སྣང་གནས་མཐུན་པ་དེ་འཛིན་རྒྱུ་ཡོད་མ་རེད། སྣང་གནས་མི་མཐུན་པ་ཅིག་ཡིན་པ་ལ་བསམ་བཏང་དགོས་རེད། དེ་ནི་ཞིབ་འཇུག་བྱེད་ཡོང་དུས་གང་ལ་དེ་ནི་གནས་ཚུལ་གང་གི་སེར་སེར་འགྲོ་ནི་གལ་མི་འདུག་ཨ་གལ་མི་འདུག་གལ་མི་འདུག་ཟེར། དེ་འདྲ་རེད་མི་འདུག་དེ་འདྲ་རེད་འདུག་དེ་འདྲ་རེད་མི་དེ་འདྲ་རེད་འདུག་ཟེར་མཁན་ཅིག་ར་འཕྲོད་འགྲོ་འདུག་བ། ཁོ་རགས་པའི་གི་གནས་སྐབས་ན་ཡང་དེ་རེད་འདུག་བ། ཕྲ་བའི་སྟོང་པ་ཉིད་ཀྱི་གནས་ལུགས་ཀ་ད་ཨ་ཅང་ཅང་། ང་རང་ཚོ་འཇིག་རྟེན་འཚོ་བ་རགས་པ་ནང་ལ་ཡ། སྣང་གནས་མཐུན་པ་ཇི་ཙམ་མཛད་བསྡད་པ་འདི་དེ་གི་སྡུག་བསྔལ་ཆེ་བ་དང་ཉོན་མོངས་ཆེ་བ་དང་། ཞེན་ཆགས་ཆེ་བ་དང་། དཀའ་ངལ་ཆེ་བ་དེ་འཕྲད་ཀྱི་རེད། སྣང་གནས་མཐུན་པ་དེ་ལ་ཆ་མ་བཞག་པ་བྱས། རང་གི་སྣང་ཚུལ་ལ་ཆ་མ་བཞག་པ་བྱས། དོན་དངོས་པོའི་གནས་ཚུལ་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་རེད། དེ་ནི་སོ་སོ་དཀའ་ངལ་མང་པོ་ཅིག་དེ་གི་གྲོལ་འགྲོ་རེད། དེ་རེད་ནི། མི་གཅིག་གིས་གཅིག་ལབ་དེ་ནས་རླུང་ར་ཅིག་ལངས་པ་ཡིན་ནའི་ཕར་ཞིབ་འཇུག་བྱས་དང་ཨ་དེ་རེད་མི་འདུག་ཡ་དགོངས་དག་ཟེར་ཅིག་སླེབས་ཀྱི་འདུག་ཨ་ཞུ་མ། དངོས་ཡོད་གནས་ཚུལ་ལ་ཞིབ་འཇུག་མ་བྱས་པ་བྱས་རང་གི་སྣང་ཚུལ་དང་ཆ་བཞག་ན་འཆིང་བ་རེད། དཀའ་ངལ་རེད་ཟེར། འོ་དེ་རེད་ད། འོ་དེ་འདྲ་བྱས་ནས་མ་ཞུས་ཚང་དེ་ཤོ་ལོ་ཀ་གཅིག་འདུག་དེ་བྱས་ནས་དྲི་བ་དྲིས་ལན་བྱས་ཤེས་ན་ཡག་གོ། སྐར་མ་10་ཙམ་ཅིག་འདུག་དྲི་བ་ག་རེ་ཡོད་ན་འགྲིག་གི་རེད། སོ་སོ་སོ་ག་རེ་བཏང་ན་འགྲིག་གི་རེད། ནམ་རྒྱུན་རྒྱུན་ལྡན་ནས་སོ་སོ་ག་རེ་ཡིན་ན་དེ་རིང་སྐབས་སུ་བབ་པ་རྐྱང་རྐྱང་དགོས་མི་འདུག་ལའོ། ལགས་སོ། སྙིང་རྗེ་ཆེན་པོ་དེ་བྱང་ཆུབ་སེམས་དགོས། སྐྱེས་པ་ལ་དང་པོ་སྔོན་ལ་འགྲོ་དགོས་ཡ་དེ་རེད། ཁོ་རྒྱུ་རེད། གྲ་སྒྲིག་འདྲ་དེ་རེད། སྙིང་རྗེ་ཆེན་པོ་ཟེར་ན་ད་སེམས་ཅན་ཐམས་ཅད་ལ་དམིགས་པའི་སྡུག་བསྔལ་མཐའ་དག་ལས་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཅིག་ལབ་ཀྱི་རེད་བ། ད་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ་དངོས་གནས་མི་བཟོད་པ་ཅིག་སླེབས་སོང་ན། བསམ་བློ་གཉིས་པ་དེར་ག་རེ་སླེབས་ཀྱི་རེད་ཟེར་ན། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པ་ཙམ་མ་ཡིན་པ། བྲལ་བ་བདག་གིས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་ཅིག་དྲངས་འོང་རེད་ད། རེད་བ་ད། ལྷག་བསམ་ཅིག་དྲངས་འོང་རེད། སྡུག་བསྔལ་ལས་བྲལ་འདོད་ཀྱི་བློ་ཡོད་པ་ཙམ་མ་ཡིན་པ། ད་དངོས་གནས་བྲལ་བ་དེ་ངས་བྱེད་དགོས་འདུག་བསམ་པའི་བློ་དེ་གཉིས་པ་སླེབས་ཀྱི་རེད་བ། དང་པོ་བྲལ་ན་སྙམ་པའི་རེ་བ་དེ་སླེབས་ཀྱི་རེད་བ། ད་བྲལ་ཐུབ་པ་ངས་བྱེད་ཀྱི་ཡིན་བསམ་པའི་བློ་ཁོག་གཉིས་པ་དེ་བྱེད་ཀྱི་རེད་བ། ད་ངས་བྲལ་ཐུབ་པ་བྱེད་ཀྱི་ཡིན་བསམ་དུས་སྒང་ལ། ངས་དེ་སྡུག་བསྔལ་བྲལ་བ་བྱེད་ཡག་གི་ནུས་པ་མི་འདུག་བ་ང་ལ། ནུས་པ་མེད་དུས་ག་རེ་བྱེད་དགོས་འདུག་བསམ་ཐབས་ཤེས་ཤིག་བཏང་དགོས་ར་ཁོ། ཨའོ་ད་ནུས་པ་དེ་དངོས་གནས་དྲང་གནས་ང་རང་ལ་མི་འདུག་ང་རང་ལྷག་བསམ་ག་ཚོད་སྐྱེས་ནས་འཇོན་ཐང་ང་ལ་འཇོན་ཐང་མི་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་གྱི་འཇོན་ཐང་དང་ནུས་པ་དེ་སུ་ལ་འདུག་ལྟ་འོང་དུས་ཨ་ནི་སངས་རྒྱས་ཀྱི་གོ་འཕང་དེར་ཡོད་པ་མཐོང་། དེ་སེམས་ཅན་ཐམས་ཅད་སྙིང་རྗེ་གི་བསམ་བློ་ནང་བཞིན་གྱི་དོན་དག་འགྲུབ་པ་ལ་སྔོན་ལ་ང་བསམ་གྱིས་དགོས་ཀྱི་འདུག་བསམ་པའི་རིམ་པ་གཉིས་པ་གསུམ་པ་སླེབས་འོང་འདུག་བ། དང་པོ་སྡུག་བསྔལ་བྲལ་ན་སྙམ། བྲལ་བ་བདག་གིས་བྱེད་ཀྱི་ཡིན་བསམ་པའི་བློ་ཁོག་དེ་ཏོག་ཙམ་ཆེ་རུ་ཕྱིན། སེམས་ཅན་སྡུག་བསྔལ་བྲལ་ཡག་གི་དངོས་གནས་ལག་ལེན་ཐོག་ནས་མར་བྲལ་བ་དེ་ག་རེ་བྱེད་དགོས་འདུག་བསམ་ཐབས་ཤེས་བསམ་བཏང་དགོས་རེད་མ་གཏོགས། ངས་བྱེད་ཀྱི་ཡིན་ཟེར་ཐག་བཅད་པ་ཙམ་གྱིས་ཕན་མ་སོང་ཨ། ཐག་བཅད་ཚར་དུས་ནུས་པ་དེ་བཙལ་དགོས་རེད་བ་ད། ཨ་ནི་དེ་སངས་རྒྱས་གོ་འཕང་ལ་འདུག་ད་ངས་སེམས་ཅན་སྡུག་བསྔལ་བྲལ་ཡག་གི་དོན་དག་ང་སྔོན་ལ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་སེམས་ཅན་གྱི་དོན་དག་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བློ་ཐག་བཅད་པ་དེ་ལ་བྱང་ཆུབ་སེམས་ཟེར་རེད། ཁོ་ནི་བློ་འདྲ་མ་ཚོད་ནས་རིམ་པ་འདྲ་དུ་མ། རྒྱུ་འབྲས་ཀྱི་རིམ་པ་ཅིག་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡིན། ད་ད་ལོ་ཡང་ཆོས་ཐུགས་རྗེ་གནང་བའི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡིན། ང་ཚོ་ནི་མི་ནག་པ་རེད། ཆོས་ཅིག་བྱེད་འོ་ཟེར་ན་ཆོས་བྱེད་སྟངས་ཐག་ཆད་པ་རེད། དཀའ་ངལ་འདུག་དཀའ་ངལ་འདུག་དེ་ཁྱེད་རང་གིས་གསུངས་པ་དེ་དཔེ་ཕན་ཐོགས་པོ་འདུག་ལགས་སོ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ནི་ང་རང་ལ་ག་གེ་ཅིག་ཧ་མ་ཤོད་ཅིག་བསམ་བློ་ཅིག་བྱེད་འདོད་འདུག་དེ་ཧ་མ་གོ་བ་ཅིག་ཆོས་བྱེད་སྟངས་དེ་ཅིག་དཔེ་དཀའ་ངལ་འདུག་ད་ཆུང་ཆུང་སྒང་ནས་ཆོས་ཤིག་ཡོང་དུ་མ་རག་ཅིག་ད་ཆེན་པོ་ཆེ་ནས་ཆོས་ཤིག་བྱེད་འོ་བསམ་ན་ཆོས་བྱེད་ན་བྱེད་སྟངས་མ་ཤེས་བྱེད་ན་དཔེ་དཀའ་ངལ་འདུག་ད་ང་ནི་སྐད་ཆ་ད་དམྱལ་བ་ཟེར་མཁན་དེ་དམྱལ་བ་གཏིང་ནག་ཟེར་མཁན་ཅིག་དང་ཡང་དམྱལ་བ་གཞན་པ་ཅིག་གཉིས་ཡོད་རེད་ཡ། ལགས་སོ་ལགས་སོ། དམྱལ་བ་དེ་ལ་མང་པོ་ཡོད་རེད་ད། ཨ་མ་ལགས་ཏག་ཏག་རེད། དམྱལ་ཁམས་18ཟེར་དེ་རེད་བ། དམྱལ་ཁམས་18འདྲ་དེ་ཁོ་པ་སྡུག་བསྔལ་ཆེ་ཆུང་སྒོ་ནས་མར་བརྩི་གི་ཡོད་རེད་དོ། རང་ཚེ་ཡང་སོས་ཟེར་མཁན་འདྲ། ཐིག་ནག་ཟེར་མཁན། དང་པོ་ཐིག་ནག་ཡང་སོས། ཨ་ནི་ངུ་འབོད་དང་ངུ་འབོད་ཆེན་པོ་དང་ཚ་བ་དང་རབ་ཚ་དང་མནར་མེད་ཟེར་ནས་ཚ་དམྱལ་བརྒྱད། ད་ག་ནང་བཞིན་གྲང་དམྱལ་ཡང་བརྒྱད་ཡོད་རེད་བ། ཨ་ནི་ཉི་ཚེ་ཉིས་འཁོར་གཉིས། ཨ་ནི་ཚ་བའི་དམྱལ་བ་གི་གནས་དེ་ལ་18ཡོད་ཟེར་གི་ཡོད་རེད། ཉི་ཚེ་ཉིས་འཁོར་དེ་ཚོ་ང་རང་ཚོ་མི་ཡུལ་དུ་འདྲེས་སྡོད་མཁན་དེ་འདྲ་ཡོད་རེད། མི་ཡི་ལུང་པ་ལ། དཔེར་ན་ཐག་པ་དང་། ཨ་ནི་ང་རང་ཚོ་མི་གི་ལག་ཆ་དེ་རུ་ཡོད་རེད་བ། ཕྱགས་མ་ཕྱགས་དར་ལ་དམྱལ་བའི་གི་རྣམ་ཤེས་ཞུགས་ནས་དེ་འདྲའི་གི་སྡུག་བསྔལ་མྱོང་བསྡད་མཁན། དེ་ནི་ང་ཚོ་གི་ཐག་པ་དང་སྒ་དང་དེ་འདྲའི་གི་ནང་ལ་བསམ་པ་ཞུགས་རེ་མཁན་ཡོད་ས་རེད། དེ་རེད། ད་དང་པོ་རེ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 ་ཞུ་དགོས་ཀྱི་ན། དུས་ཚོད་འདང་མི་འདུག་དེ་དམྱལ་ཁམས་18ཡོད་རེད། ད་ལྟ་སྡུག་བསྔལ་ཆེ་ཆུང་འདྲ་དེ་རིམ་པས་རིམ་པས་རིམ་པས་བྱས་ནས། དམྱལ་བ་ལ་ཚ་དམྱལ་རྐྱང་རྐྱང་ལ་ཚ་དམྱལ་18། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉི་ཚེ་ཉིས་འཁོར་གཉིས། ད་18ཐམ་པ་ཡོད་རེད། གཉིས་ཚད་མར་བདག་མ། དེ་བསྡུས་བསྡུས་ཀྱི་ཤེས་བྱ་འགྲིག་འདུག་ཡ་ཡ། ད་ལྟ་ངའི་ཨ་མ་གི་དྲི་བ་དེ་གཞུག་མ་ང་ཚོ་ལམ་རིམ་འདྲ་ཅིག་ཁྲིད་པ་འགོ་བཙུགས་པ་ཡིན་ན། ཨ་ནི་ལམ་རིམ་ཁྲིད་པའི་སྐབས་སུ་སྐྱེས་བུ་ཆེ་འབྲིང་ཆུང་གསུམ། སྐྱེས་བུ་ཆུང་ངུ་གི་སྡུག་བསྔལ་བཤད་པའི་སྐབས་སུ་ངན་སོང་གསུམ་གྱི་སྡུག་བསྔལ་ད་ལྗིད་པོ་ཅིག་ཞུས་པ་ཡིན་ན། ཨ་ནི་ ཚ་དམྱལ་ཁམས་18། ཡི་དྭགས་ཀྱི་གནས། ཡི་དྭགས་ཀྱི་སྡུག་བསྔལ་ཡང་མང་པོ་ཡོད་རེད། བཀྲེས་སྐོམ་གྱི་སྡུག་བསྔལ། ཕྱི་ཡི་བཀྲེས་སྐོམ། ནང་གི་བཀྲེས་སྐོམ། ཟས་སྐོམ་ཉེ་ལ་བའི་སྡུག་བསྔལ་ཟེར། ཡི་དྭགས་ཀྱི་སྡུག་བསྔལ་སྣ་ཚོགས་མང་པོ་ཞིག་ཡོད་རེད། ཨ་ནི་དུད་འགྲོ། དུད་འགྲོ་ལ་བྱིངས་ན་གནས་པའི་དུད་འགྲོ། ཁ་ཐོར་བའི་དུད་འགྲོ། དུད་འགྲོ་ཁ་ཐོར་བ་ཟེར་ན་ང་རང་ཚོ་མི་ཡུལ་ལ་ཡོད་དེ་ངས་བ་ཕྱུགས་གླང་པོ་དེ་ཚོ་རེད། བྱིངས་ན་གནས་པ་ཟེར་དེ་ད་རྒྱ་མཚོ་ཆེན་པོ་ནང་ལ་སྲོག་ཆགས་མང་པོ་ཡོད་རེད་དེ་གས། དེ་ནས་ངན་སོང་གསུམ་གྱི་གནས་སོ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 ་དང་། ཨ་ནི་གང་ཟག་སོ་སོ་གི་ཚེ་རིང་ཐུང་སྡུག་བསྔལ་ག་འདྲ་མནར་གི་ཡོད་མེད། ལས་ག་འདྲ་གི་ལས་འགྲོ་གི་ཡོད་མེད། ཨ་ནི་བདེ་འགྲོ་བ་གསུམ། འོ་ད་དེ་གས་དེ་ད་ང་ཚོ་ཤུལ་མ་ལམ་རིམ་འདྲ་མ་ཅིག་འཆད་ཉན་བྱུང་ན་དེ་ཚོ་ག་ལ་ཞིབ་ཕྲ་ཞུ་ཡ་བྱེད། དེ་རིང་ལན་གྱི་ནང་ཚང་མ་ལྕོགས་གི་མི་འདུག་ཟེར། ངས་གང་ཤེས་དེ་ན་ང་ཚོ་འདི་རྟེན་འབྲེལ་དང་ལས་འབྲས་ཡོད་རེད། ལའོ། རྟེན་འབྲེལ་དང་། རྟེན་འབྲེལ། ལས་འབྲས། ལས་འབྲས་ཀྱི་ལས་འབྲས་དང་། ལས་འབྲས་ཡོད་རེད། ལས་འབྲས་ཡོད་རེད། འོ་ལས་འབྲས་ཡིན་ན་ལས་འབྲས་བསམ་ན་ནི་ང་ཚོ་དེ་དྲི་བ་ཞིག་རེད་འདུག་དེ་ཡིན་ན། ངས་འདི་འདྲ་རང་ཉིད་ཡིན་ནོ་མི་ཁ་ཤས་ཀྱིས་འདྲ་ཟེར། ང་ཚོ་བོད་པ་གི་དེ་ནས་ཆོས་བོད་ལ་ཆོས་སངས་རྒྱས་བསྟན་པ་དར་ནས་ད་ལོ་ད་ཆོས་པ་མ་སོང་ལོ་འདིའི་རིང་ལ་ད་ལས་བཟང་པོ་མ་བྱས་ང་ཚོ་ལས་བཟང་པོ་བསགས་པ་རེད། ང་ཚོའི་སྐུ་ཞབས་ཚོ་ད་སོང་ལོ་འདི་ལས་བཟང་པོ་བསགས། ཨ་ལས། ཁོ་སྲུང་བརྩི་བྱེད་དགོས་ར། སྡིག་པ་ལ་འཛེམ་གྱི་ཡོད་རེད། ལས་དགེ་བ་བསགས་ཡོད་རེད། ཡིན་ནའི་ཚང་མ་ང་ཚོ་དེ་འབྲས་བུ་འགྲོ་བཞིན་ང་ཚོ་བོད་ལ་དཀའ་ངལ་ཆེན་པོ་འཕྲད་པ། ཨ་ལས་ལས་ལས་ལགས་སོ་ལགས་སོ། རེད་རེད་རེད། དེ་མང་པོ་ལབ་གི་འདུག་ལབ་གི་འདུག་དྲན་གི་འདུག་སྟེ། དེ་ང་ཚོ་རིགས་པའི་གི་ཐོག་ནས་བཤད་ན་དེ་ཁྱབ་པ་ཡོད་མ་རེད། དཔེར་ན། བོད་ལ་ཆོས་བྱེད་མཁན་གྱི་མི་དེ་གི་ཆོས་ཀྱི་འབྲས་བུ་དེ་བོད་ལ་སྨིན་པའི་ཁྱབ་པ་ཡོད་མ་རེད་དེ། སྦྱིན་པ་བཏང་ན་ལོངས་སྤྱོད་འགྱུར་ཟེར་ནས་བོད་པའི་གཅིག་གི་འབྲས་བུ་སྦྱིན་པ་བཏང་ནས་ལོངས་སྤྱོད་དེ་བོད་པ་རང་ལ་ཡོང་དགོས་ཁྱབ་པ་ཡོད་མ་རེད་བ། ཁྱེད་རང་ད་ལྟ་ཚེ་འདི་ལ་སྦྱིན་པ་བཏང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 ་སྦྱིན་པའི་ལོངས་སྤྱོད་སྨིན་ས་དེ་བོད་པ་གཅིག་ལ་སྐྱེས་མེད་གང་ཞིག་ཁྱོད་ཨ་རི་ལ་སྐྱེས་ནས་ལོངས་སྤྱོད་ཨ་རི་ལ་སྨིན་ཆོག་གི་རེད་བ། དེ་ཡུལ་ལུང་སོ་སོ་གི་ཡར་རྒྱས་དེ་དང་གང་ཟག་སོ་སོ་གི་ལས་བསགས་ནས་འབྲས་བུ་སྨིན་སྟངས་ནི་ངེས་པ་གང་ཡོད་མ་རེད། ད་ང་ཚོ་གི་བོད་པ་ཐམས་ཅད་ཆོས་ཡག་པོ་བྱས་ནས་སྐྱེ་ས་ཡང་བོད་པ་རང་ངེས་བསྡད་པ་ཡིན་ན། དེ་ཁྱབ་པ་གང་ཡོད་མ་རེད། བོད་པ་རྣམས་ཆོས་བྱེད་མཁན་ཡག་ཁ་ཤས་དགའ་ལྡན་ལ་བྱེད། ཁ་ཤས་ནི་ཡི་ག་ཆོས་མཛོད་ལ་བྱེད། ཁ་ཤས་ནུབ་ཕྱོགས་བདེ་བ་ཅན་ལ་བྱེད། དེར་བྱེད་ས་ནི་བོད་པ་ལ་ལྟ་ཡ་གང་མི་འདུག་བ། ང་ཚོ་གི་བསམ་བློ་དེ་འཁོར་འདུག་གི་འདུག་བ། སྔས་མ་བོད་པ་དེ་གི་བྱས་ན་ད་ལྟ་དེར་ཡོང་དགོས་ས་དེ་ནི་གང་ཟག་རྒྱུད་ཐ་དད་རེད་བ། ཁྱེད་རང་གི་སྤོ་བོ་གི་བྱས་པ་དེ་ཁྱོད་ལ་རྣམ་པ་སྨིན་དགོས་ངེས་པ་ཡོད་མ་རེད་བ། ད་གང་ཟག་གཅིག་ལ་བྱས་པ་ཡིན་ན་ཁྱེད་རང་གི་ཆོས་བྱེད་ས་གི་སྟེང་དེ་གཞུག་མ་བྱས། ཆོས་བྱེད་ས་ད་ག་རང་ལ་སྐྱེས་པའི་ཁྱབ་པ་ཡོད་མ་རེད་བ། ད་ཁྱེད་རང་མི་ཐོག་སྔ་མ་དེ་གི་འབྲས་བུ་ལས་འདྲ་མི་འདྲ་བྱས་ནས་ད་ལྟ་དེ་ལ་སྨིན་མ་སྨིན་ཟེར་དེ་གང་ཟག་རྒྱུད་ཐ་དད་ཆགས་ཚར་རེད་བ། ད་རིགས་གཅིག་ཏུ་ཆགས་ས་ན་གི་ཡོད་ཀྱི་རེད། ད་ལས་བསགས་ས་ལ་བརྟེན་ནས་འབྲས་བུ་མྱོང་ས་ཡང་ལུང་པ་དེ་ལ་སྐྱེས་ལུང་པ་དེ་ལ་སྐྱེས་ནས་ཡོང་དགོས་ཀྱི་ཡོད་ཀྱི་རེད་དེ། དཔེར་ན་མི་ཚང་གཅིག་ལ་ཆ་བཞག་ནས་ཁྱེད་རང་པ་ཕའི་སྐབས་ལ་ཆོས་ཞིབ་བྱེད་དུ་ཡོད་ན་ཡང་། ཁྱེད་རང་སྤུ་གུ་ཚོ་ལ་དེ་ཡོང་དགོས་པའི་ངེས་པ་ཡོད་མ་རེད། ཁོ་ནི་ལས་ཁ་ཁ་རེད་བ། ཨ་ནི་པ་ཕ་ཨ་མ་ནི་ཡང་བསྐྱར་འབྲས་བུ་རྣམ་པ་སྨིན་ས་དེ་མི་ཚང་གཞན་དང་ལུང་པ་གཞན་སྐྱེ་རེ་ཀྱི་རེད་མ་གཏོགས་ཡང་མི་ཚང་དེར་རྐྱང་རྐྱང་ལ་སྐོར་ར་རྒྱག་བསྡད་ཀྱི་མ་རེད་བ། ད་མི་ཚང་ལ་སྦྱར་ན་དེ་རེད། ལུང་པ་ལ་སྦྱར་ན་ད་ག་རེད། དེ་སྒང་ལ་ཡང་བསྐྱར་བཏང་བ་དེ་ད་དྲི་བ་མང་པོ་ཡོད་རེད་མོད། གང་ག་དེ་དེ་ཅི་ལབ་དེ་རེད་བ། ཁྱེད་ཡིན། ཨའོ། མཐུན་པ་སྤུན་བཞི། དེ་འགྲིག་སོང་། ཁྱེད་རང་གི་དེ་དྲི་བ་དེ་དཔེ་ཡག་པོ་འདུག་མཐུན་པ་སྤུན་བཞི་དེ་གས་ཁོ་ཚོ་གི་ལས་ཀ་ཡག་པོ་བྱེད་དུས་ཁོ་རང་ཚོ་བཞི་པོ་དེ་ལ་མ་ཚད་པར་ལུང་པ་སྤྱི་ཁྱབ་ལ་ཡག་པོ་ཡོང་གི་འདུག་ཟེར་གྱི་འདུག་བ། ད་དེ་ལུང་པ་སྤྱི་ཁྱབ་ལ་འབྲས་བུ་སྨིན་ས་དེ་དང་འབྲས་བུ་སྟོན་མཁན་གྱི་མཐུན་པ་སྤུན་བཞི་དེ་དང་འབྲས་བུ་སྨིན་ས་གི་ལུང་པ་སྐབས་དེ་དུས་ཀྱི་ལུང་པ་གི་མི་གཉིས་ཀྱི་བར་ལ་འབྲེལ་བ་ཅིག་དགོས་རེད། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་བཞུགས་དུས་རྡ་རམ་ས་ལ་དཔེ་ཆོས་ནི་ཉེ་འཁོར་དང་གང་ག་ལ་ཡར་རྒྱས་འགྲོ་བསྡད་པ་དེ་སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་རེད་དེ། གཉིས་ནི་ཡར་རྒྱས་འགྲོ་ས་གི་འོག་གི་མི་དེ་དང་རྒྱལ་བ་རིན་པོ་ཆེ་གཉིས་བར་ལ་འབྲེལ་བ་ཅིག་ཡོད་རེད། དེ་ཏན་ཏན་རེད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་ལུང་པ་འདི་བཞུགས་དུས་ན་དེ་གི་བསོད་ནམས་དང་དབང་ཐང་ལ་བརྟེན་ནས་ལུང་པ་ཁོར་ཡུག་ཡོངས་སུ་རྫོགས་པ་ཕུན་སུམ་ཚོགས་པ་ཆགས་ཡོང་བ་ཅིག་ཡོད་རེད། དེ་གཉིས་ཀྱི་བར་ལ་ལས་ཀྱི་འབྲེལ་བ་ཡོད་རེད། ལྷན་ཅིག་བྱེད་རྐྱེན་སོགས་འདྲ་དེ་སྐྱེས་བུ་དམ་པ་དེ་གིས་བྱས་པ་རེད། འབྲས་བུ་དེ་སྨིན་ས་དེ་ཁོ་རང་གི་ཁོར་ཡུག་གི་གདུལ་བྱ་སུ་དང་སུ་ཡིན་ན་དེ་དང་འབྲེལ་བ་ཡོད་མཁན་ཅིག་དང་ཡང་ལས་ཀྱི་འབྲེལ་བ་ཅིག་དང་ཡང་ཚེ་འདི་གི་དད་པ་དང་དེ་འདྲ་ལ་སོགས་པ་འབྲེལ་བ་ཅིག་དགོས་རེད། དཔེར་ན་མཚམས་ཆེན་ཟེར་མཁན་ཅིག་ཡོད་རེད། བསམ་གཏན་དང་པོ་མཚམས་ཆེན་ཟེར་མཁན་དེ། ཚངས་པ་འདོད་ན་འདོད་དང་ཚངས་རིས་དེ་ཡོངས་སུ་རྫོགས་པ་དེ། ཚངས་པ་མདུན་ན་འདོན་གྱི་བསོད་ནམས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། ཚངས་པ་གི་ཚངས་ཆེན་དེ་དང་ཁོ་རང་གི་ཁོ་ཚངས་པ་མདུན་ན་འདོན་དང་ཚངས་རིས་དེ་བར་ལ་ལས་ཀྱི་འབྲེལ་བ་ཡོད་རེད། ཁོ་ཚོ་གང་ག་གི་ལོངས་སྤྱོད་དེ་ཡང་སྨིན་ཡ་དེ་ཚངས་ཆེན་གྱི་བསམ་བློ་ལས་ག་རེ་ཟེར་གི་རེད། བསོད་ནམས་ལ་རག་ལས་བསྡད་ཡོད་རེད། དེ་འདྲའི་གི་གང་ག་རྟེན་ཅིང་འབྲེལ་བར་འབྱུང་བ་ཅིག་ཚོགས་ཡོང་དུས་ནི་ཚངས་ཆེན་གྱི་བསམ་ན། ད་དེ་འདྲའི་ཡ་ཁོ་རང་སྐྱེ་བ་ལེན་ཚར་དུས་ང་ལ་ཡང་ཚངས་པ་མདུན་ན་འདོན་དགོས་འདུག་དྲན་དུས་ཚངས་པ་མདུན་ན་འདོན་ལྷ་ཡི་གནས་དེ་འགྲོ་ཡོང་གི་རེད། བསམ་པ་ཙམ་གྱིས་གྲུབ་འདི། དེ་ནས་ཡ་ད་དེ་ཚངས་པ་མདུན་ན་འདོན་ཚེ་གི་ཚངས་པ་མདུན་ན་འདོན་ཟེར་ན་ད་རྒྱ་གར་ལ་མ་ཟེར་ན་གྲོས་ཚོགས་སོགས་རེད་དེ་རེད། ད་དེ་གི་འོག་ལ་ཡ་དམངས་ཀྱི་དགོས་ཀྱི་འདུག་དྲན་ནས་ནི་ཚངས་པའི་གི་ཚངས་རིས་ཟེར་མཁན་དེ་བཅས་པ་རེད། ཁོ་རང་གི་ད་རྒྱ་ཆེན་པོ་ཅིག་དགོས་འདུག་དྲན་དུས་ད་ག་རང་སྐྱེས་ཡོང་རེད། ཁོས་བསམ་ན། ངས་བསམ་པ་ཙམ་གྱིས་འགྲུབ་ཡོང་གི་འདུག་བསམ་པ་རེད། དོན་ལ་ག་རེ་ཆགས་བསྡད་ཡོད་ཟེར་ན། ཁོ་རང་བསོད་ནམས་ཆེན་པོ་བྱས། ཁོ་གི་འོག་གི་སྐྱེ་མཁན་དེ་ཚོ་ཁོ་དང་ལས་དང་འབྲེལ་བ་ཡོད་ནི་དེ་འདྲའི་གི་རྟེན་འབྲེལ་ཚོགས་ནས་སྐྱེས་ཡོང་རེད། རེད་དེ་ཚངས་ཆེན་གྱི་བསམ་ན་ད་ངས་བསམ་པ་ཙམ་གྱིས་ཆགས་ཀྱི་འདུག་འདི་ཚང་མ་གི་རྒྱུ་དེ་ང་རེད་འདུག་བསམ་པས་ཚངས་ཆེན་ལ་འགྲོ་བའི་རྒྱུ་འཛིན་པའི་ལོག་ལྟ་དེ་ནི་བྱུང་བ་རེད། འོ་དེ་འདྲ་ཡོད་རེད། མི་ཁ་ཤས་དམག་དཔོན་བྱས་ནས་དམག་བརྒྱབ་ན། ཨ་ནི་དམག་ཞེ་པོ་ཐོབ་ཐུབ་མཁན། དམག་དཔོན་དེ་དམག་ནང་ཞུགས་པ་ཙམ་གྱིས་གྲ་སྒྲིག་བྱས་པ་ཙམ་གྱིས་ཁོའི་དབང་ཐང་དང་བསོད་ནམས་ལ་བརྟེན་ནས་དམག་དེ་ཚོ་ཕར་ཕམ་པ་བྱེད་ཐུབ་མཁན། ད་དམག་དཔོན་བསོད་ནམས་ཆེན་པོ་ཡིན་ན་དམག་གི་རོགས་དེ་བསད་མི་དགོས་པར་ཁོ་དམག་ཐོབ་འགྲོ་ཡ་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཚོ་བསོད་ནམས་དབང་ཐང་ཆེ་དྲགས་ནས་མི་བསད་མི་དགོས་པར་དམག་ཐོབ་འགྲོ་ཡ་ཡོད་རེད། དེ་ཡིན་ཙང་དེ་གི་འོག་གི་ཁོ་རང་ཐོབ་མཁན་དེ་དང་མགོ་གི་དེ་གའི་ཁོ་རང་ཚོ་བར་ལ་བསོད་ནམས་ཀྱི་ལས་ཀྱི་རྟེན་འབྲེལ་མང་པོ་ཞིག་ཡ་ཡོད་རེད། འོ་དེ་འདྲའི་བྱས་ནས་མཐུན་པ་བུ་བཞི་ལྟ་བུ་ཅིག་གི་ཐུགས་དེ་འདྲའི་བྱས། དེ་གི་བསོད་ནམས་དབང་ཐང་ལ་བརྟེན་ནས་དེ་གི་འོག་གི་འབངས་མི་སེར་ཡ་ཕྱུག་པོ་ཆགས་ཏེ་ཡག་པོ་ཡོང་ཡག་གི་དེ་འདྲའི་གི་དེ་བར་གི་ལས་ཀྱི་ད་རྟེན་འབྲེལ་ཡོད་རེད། ཁོ་སྤྱན་འདྲ་དེ་གཙོ་བོ་དེ་གི་བྱས་པ་ཡིན་ན་ཡང་ཁོ་འགྲུབ་ཡག་གི་རྒྱུ་དེ་གང་གང་ལ་འགྲོ་ཡོད་ཟེར་གི་རེད། མ་གཏོགས་འོག་གི་གཞན་དག་དེ་ཚོ་ག་གེ་བྱེད་མི་དགོས། ངས་གཅིག་གི་ཡི་གེ་ཡག་པོ་བྱས་ན་གང་ག་ལ་ཡག་པོ་ཡོང་ངེས་ཁག་པོ་རེད། དེ་འདྲ་གི་ད་ལས་ཚུལ་བསམ་གྱིས་མི་ཁྱབ་པ་ཟེར་ཏེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་སོགས་རེ་ཅིག་གི་ཁྲ་གི་ཁྲ་ལུང་བསྟན་ནས་མ་གཏོགས། དེ་ཁྱབ་པ་ཡོད་གི་ངས་མེད་སོང་རེད། ག་རེ་ཟ། ལས་ལས་སྐྱེས་ནས་སྲིད་པ་འགག་པར་མཛད་ཟེར་རེད། སངས་རྒྱས་ཀྱི་ལས་ཚུལ་བསམ་གྱིས་མི་ཁྱབ་པ་སངས་རྒྱས་ཁོ་ན་གིས་མཁྱེན་པ་རེད་མ་གཏོགས་ང་ཚོ་དེ་འདྲའི་སྒྲུབ་བྱེད་ཀྱི་རིགས་པ་གི་འཐད་སྒྲུབ་ཀྱི་རིགས་པ་བཀོད་ཡ་ཡོད་མ་རེད་སོང་རེད། ཡ་ཡ།